དང་། ཀན་སུའུ་ཞིང་ཆེན་ནང་བསྟན་སློབ་གྲྭ་གི་སློབ་སྤྱི་གི་དེ་གཉིས་ལ་ཆོག་མཆན་བརྒྱུད་ནས་མ་གཏོགས་དེ་བྱེད་ཆོག་གི་མེད་ཟེར་ཡ་གི་དེའི་སྐད་ཆ་དེ་དེའི་དོ་དམ་དེ་ཡོང་དུས་ཙམ་པ་ལ་ནི་ང་ད་ཡི་གེ་ལ་བཏང་ཚར་བ་རེད། བོད་ལྗོངས་ནང་བསྟན་གྱི་བཏང་ཚར་བ་རེད། བཏང་ཡོང་དུས་ཙམ་པ་ལ་ཡང་ཁོང་ཚོ་གི་དུས་དེབ་ཐོག་ལ་བཀོད་ཡོང་དུས་ཡང་ཡང་བསྐྱར་རྙོག་དྲ་ཅིག་འཕྲད་ཀྱི་རེད་བསམ་ནས་ང་སེམས་ཁྲལ་ཞེ་དྲག་བྱུང་། ད་དེ་སྒོར་མོ་850་མ་གཏོགས་དེ་གི་རྩོམ་ཡོན་འདྲ་བོ་མི་འདུག་སྟེ། ད་དེ་སྐབས་ཀྱི་སྒོར་མོ་850་ཟེར་ཡ་དེ་དངུལ་འབོར་གང་ལ་གང་འཚམ་གྱི་ཆེན་པོ་རེད། ཨ་ནི་སྦྲག་ཁང་ནང་ལ་འགྲོ་དུས་ཙམ་པ་ལ་རྒྱ་མོ་དེ་གི་རྒྱ་མོ་ལོ་གཞོན་ཞིག་འདུག་འདི་གི་འདི་རྩོམ་ཡོན་ཅིག་རེད་བ། རྩོམ་ཡོན་འདི་སུའི་རྩོམ་ཡོན་རེད། ཁྱེད་རང་བླངས་ན་འགྲིག་ག་ཨེ་ཡོད་ན་ཟེར། ངའི་རྩོམ་ཡོན་ཡིན་ཟེར་དུས་ཙམ་པ་ལ། གྲྭ་བ་གཅིག་གི་ནང་ལ་དེ་འདྲའི་རྩོམ་བྲིས་མཁན་དེ་འདྲ་ཡོད་རེད་བ་ཟེར་ཏེ་ཡིད་ཆེས་ནི་ཆེས་མི་འདུག་རྒྱ་གི་རྗེས་མ་ཧ་གོ་དུས་ཙམ་པ་ལ་རྒྱ་གི་དེ་སྐབས་དེང་སང་འགྱུར་བ་ཐེབས་ཡོད་སྲིད། སྔོན་མ་ཡིན་ན་རྒྱ་གི་ད་ཅིག་གྲྭ་བ་བྱེད་མཁན་དེ་འཚོ་བ་སྐྱེལ་མ་ཐུབ་མཁན། ཁྱིམ་ཚང་འཁོར་བ་འགན་འཁུར་མ་ཐུབ་མཁན་གི་ད་མི་ཐ་ཤལ་རྣམ་དཔྱོད་མེད་མཁན་མི་སྐྱོ་བོ། དེ་འདྲ་མ་གཏོགས་ཨ་ནི་ཅིག་གྲྭ་བ་བྱེད་གི་མ་རེད་བསམ་པའི་གི་ཁོང་ཚོ་གི་དེ་འདྲའི་གི་བསམ་བློ་འཁྱེར་སྟངས་བཟོ་འདྲ་དེ་འདྲ་འདུག་བ། ཁོང་ཚོ་དེ་འདྲ་ཡིན་ས་རེད། ཨ་ནི་སྦྲག་ཁང་ནང་ལ་འགྲོ་དུས་སྒོར་མོ་500་ལྷག་བརྒལ་སོང་བ་ཡིན་ན་ལྕགས་ཀོ་ཀོར་ཅིག་སྤྲད་གི་འདུག་ལྕགས་ཀོ་ཀོར་དེ་འཁྱེར་སོང་ནས་དངུལ་ཁང་ནང་ནས་ལེན་དགོས་འདུག་མ་གཏོགས། ནམ་རྒྱུན་གྱི་སྒོར་མོ་100 200 50 60་དེ་འདྲ་ཡིན་ན་སྦྲག་ཁང་གི་ཁ་ཐུག་དངུལ་དེ་རྩོམ་ཡོན་དེ་སྤྲད་གི་འདུག་ཨ་ནི་ཅིག་དངུལ་དེ་ཚོ་འབོར་ཆེན་ཟིག་ཡིན་ན་སྒོར་མོ་500་བརྒལ་སོང་བ་ཡིན་ན་དེ་སྦྲག་ཁང་ནང་མ་སོང་ན། འདི་དངུལ་ཁང་ནང་མ་སོང་ན་དེ་དངུལ་དེ་ལེན་ཐུབ་ཀྱི་མི་འདུག་འོ་དེ་འདྲ་ཅིག་འདྲ་བོ་བྱས་ནས་ད་གང་ལྟར་བྱས་ན་འདིའི་ཐོག་ལ་ཅིག་གོ་དེ་འདྲ་སོང་འདྲ་བོ་བྱས་ནས་ད་ཕྱི་ལོ་1990་ཐམ་པ་ལོ་གི་ཕྱི་ཟླ་9་པ་གི་ཚེས་1་གི་ཉི་མ་དེ་ལ། པེ་ཅིང་གི་པཎ་ཆེན་རིན་པོ་ཆེ་གི་སློབ་གྲྭ་དེའི་ནང་ལ་ང་ཚོ་འཛུལ་ཞུགས་བྱེད་ཡག་གི་གོ་སྐབས་རག་རེད། དེ་ནས་འགོ་བཙུགས་རེད། ད་དེ་ནས་དུ་བ་ནས་ད་ཅིག་ལས་བྱེད་བོད་པ་གི་ལས་བྱེད་ཁ་ཤས་ངོ་ཤེས། ཅིག་རྩོམ་འབྲི་མཁན་དེ་འདྲ་ཁག་ཅིག་ངོ་ཤེས། དེ་འདྲ་ད་ཁོང་ཚོ་གི་སྐུལ་ཤུགས་སོགས་འདྲ་བོ་ཐེབས་དེ་འདྲ་བྱས་ནས་དེའི་ལོ་དེ་གི་ལོ་གཞུག་དེ་ལ་ནི་བྱ་དགའ་ཡོད་པའི་དུས་གསུམ་ཟེར་ཡ་ཅིག་སྦྲང་ཆར་གི་ལོ་གཅིག་གི་རིང་ལ་ཨ་ནི་འདི་ག་རེ་ཟེར་དེ། རྩོམ་ཡིག་འགྲན་བསྡུར་བྱས་ནས་ཅིག་དེ་འདྲ་བྱེད་ཀྱི་འདུག་ཨ་ནི་དེའི་ཐོག་ལ་ཅིག་བྲིས་ན་ཟེར་ང་ཅིག་གི་མི་ཅིག་གི་ཤོག་ལྷེ་ཅིག་ཁྱེར་སླེབས་སོང་། ད་དེ་ང་ཚོ་ལ་ག་རེ་རག་གི་རེད་ག་རེ་རག་གི་རེད་ཟེར་དུས་དེ་ཧ་གོ་མ་རེད་ས། དེའི་སྟེང་དུ་མི་མང་གིས་སྙིང་དབུས་སུ་གནས་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཟེར་བའི་རྩོམ་དེ་ངས་དགོང་དག་ཅིག་ལ་བྲིས་བཞག་ཡིན། དེ་བྲིས་ནས་བཏང་དུས་ཙམ་པ་ལ་ཨ་ནི་དེའི་སྦྲང་ཆར་ཐོག་ལ་ཁོ་དེ་ལ་ཅིག་ད་དེ་91་ལོ་ལ་དེ་ལ་སྙན་པ་ཅིག་རག་ཡང་ཀན་སུའུ་གི་ཀན་སུའུ་ཞིང་ཆེན་གྱི་འོག་ལ་དུས་དེབ་17་འགྲེམས་སྟོན་བྱེད་སྐབས་དེ་ལ་སྦྲང་ཆར་ཟླ་ཟེར་དུས་དེབ་ལ་རྩོམ་པ་པོ་ཞིག་ལ་ཡང་བྱ་དགའ་ཅིག་རག་དེའི་ནང་ནས་ཡང་བྱ་དགའ་ཅིག་རག་དེ་འདྲ་འདྲ་བོ་བྱས་ནས་ད་91་ལོ་དེ་ད་ང་རང་གི་མི་ཚེ་གི་ནང་ལོགས་ལ་ཨ་ནི་ཅིག་ད་རྩོམ་ཡིག་བྲིས་ནས་ཅིག་ལོ་ཉུང་ཉུང་ཐུང་ཐུང་དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་ཨ་ནི་ཅིག་ད་བྱ་དགའ་འདྲ་བོ་དེ་འདྲ་ཅིག་རག་མི་མང་གི་ནང་ལ་ཅིག་དེ་གླེང་སློང་ཏོག་ཏོག་ཙམ་བྱས་ཅིག་གྲགས་འགུལ་དེ་ཙམ་ཅིག་ཡོད་པ་བྱས། ཨ་ནི་ཅིག་མི་དེ་ཚོ་གི་ཡང་ཅིག་དགའ་བོ་འདྲ་བོ་བྱེད་མཁན་ཅིག་དགའ་མོས་འདྲ་བོ་བྱེད་མཁན་ཅིག་རྩོམ་ཡིག་ལ་དེ་འདྲ་ཁག་ཅིག་ད་ཅིག་ཡོང་ད་ཤེས་ནས། ད་འདི་གི་ག་རེ་མཚོན་གྱི་འདུག་ཟེར་ན་ངས་བཤད་དགོས་ཡག་གི་དོན་དག་དེ། ངས་འདི་ག་རེ་བཤད་དགོས་རེད་ཟེར་ན། དང་པོ་གི་ངས་ད་ཅིག་གི་ས་བཅད་དང་པོ་གི་ཐོག་ན། ཆེས་དྭ་ཕྲུག་ཏུ་གྱུར་པའི་སོ་ནམ་པ་ཟེར་ཡ་དེ། ད་ང་ཚོ་གྲོང་གསེབ་དང་འབྲོག་པ་གི་ནང་ལོགས་ལ། ང་ཚོའི་རིག་གཞུང་དེ་བོད་པ་གི་རིག་གཞུང་ནང་ལ་ཡག་པོ་གི་ཆ་ཡོད་རེད། སྡུག་པ་གི་ཆ་བཤད་ན་ཧང་སང་བ། ལམ་རིམ་ཆེན་མོ་འདྲ་བོ་བྲིས་ན་མ་ཚར་ཡོད་གི་དེ་འདྲ་གི་སྡུག་པ་དེ་འདྲ་ཡོད་རེད། ད་མི་གང་བྱུང་མང་བྱུང་གི་ད་འགྲམ་ལྕག་གཞུ་གི་རེད། ད་ཁྱོ་ག་ཐུབ་ཚོད་ཐུབ་ཚོད་གཏོང་གི་རེད། པཱ་ལགས་མེད་ཙང་། སྤུན་ཀྱག་མེད་ཙང་། ཨ་ཞང་མེད་ཙང་། དེ་འདྲའི་གི་ཅིག་སྐྱོར་མ་བྱེད་མཁན་མེད་དུས་ཙམ་པ་ལ་ད་ཐུབ་ཚོད་དང་ཐུབ་ཚོད་དང་ཐུབ་ཚོད་དང་། ང་ལོ་16 17་སླེབས་ནས་གྲྭ་པ་བྱེད་བྱེད་ཀྱི་བར་དུ། གྲོང་ཚོ་གི་ནང་གི་མི་མང་པོ་ཞིག་གིས་སྐྱེ་དམན་ཐུབ་ཚོད་གང་ཡོད་མ་རེད། ཁྱོ་ག་མང་པོ་ཞིག་གིས་ངའི་མིང་གིས་མང་ཆེ་ཞིག་འབོད་གི་མ་རེད་ད། ཡང་ན་སྨྱོན་པ། ཡང་ན་ནག་ཐིག་ཡང་ན་ཁ་འཆོར། ཡང་ན་གཉིད་ལུག་ད་དེ་མོ་གི་དཔེ་ད་མཚང་ཉམས་དང་དེ་འདྲ་གི་མཐོང་ཆུང་བྱས་ཡ་མ་གཏོགས་དེ་འདྲ་ཡོད། དེ་བྱེད་དུས་ཙམ་པ་ལ་ད་མི་འདི་ཐེབས་ཆག་ཡིན་པ། ད་དེ་འདྲའི་གི་དཔའ་བསྐུངས་ནས། དཔའ་བསྐུངས་ནས་སེམས་ཤུགས་ཆག་བཅུག་ནས་དཔེ་དེ་སེམས་ཤུགས་ཆ་ཚང་ཆག་བཅུག་ནས་ད་སོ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 ་ག་དུས་ཡིན་ན་ང་ཚོའི་སྡེ་བ་གི་ནང་གི་ངར་སྡེ་ལྷ་འབྲུག་ལ་འགྲན་ཐུབ་གི་མེད་ཟེར། ང་ཁྲི་སྟོན་དཔལ་འཁོར་རྒྱལ་ལ་འགྲན་ཐུབ་གི་མེད་ཟེར། ང་ བླ་མ་ཡས་མས་ཚང་འབྲི་མཁར་ལ་འགྲན་ཐུབ་གི་མེད་ཟེར། ང་དབང་རབ་ཀྱི་ལྷ་འབུམ་མཁར་ལ་འགྲན་ཐུབ་གི་མེད་ཟེར། ང་རིན་ཆེན་རྒྱལ་ལ་འགྲན་ཐུབ་གི་མེད་ཟེར། སོ་སོ་སྤུ་གུ་དེ་ཚོ་ལོ་ན་ཚོད་གཅིག་པ་གི་སྤུ་གུ་ཚང་མ་གི་པང་སྒྲིག་ཡོང་དུས་ཙམ་པ་ལ་སོ་སོ་དེ་ཚོ་ཚང་མ་གི་ད་ཆེས་མ་མཐའ་གི་ནང་གི་མ་མཐའ་དེ་ཡིན་པ་གི་དེ་འདྲའི་གི་ད་སོ་སོ་ནུས་པ་མེད་པ། འཇོན་ཐང་མེད་པ། སོ་སོ་མི་ཐ་ཤལ་ཅིག་ཡིན་པ། དེ་ག་དེ་འདྲའི་གི་བསམ་བློ་ཅིག་ད་རང་བཞིན་གི་ད་བསྐྲུན་བཞག་ཡོད་རེད། ད་ངའི་མི་ཚེ་གི་ནང་ལོགས་ལ་ཅིག་གལ་ཆེ་ཤོས་འདྲ་བོ་ཅིག་རྩོམ་པ་པོ་གི་ལམ་ཁ་དེ་ཅིག་བདམས་ནས་གལ་ཆེ་ཤོས་འདྲ་བོ་དེ་རྩོམ་ཡིག་གཅིག་དུས་དེབ་ཐོག་ལ་བཀོད། རྩོམ་ཡིག་གཉིས་དུས་དེབ་ཐོག་ལ་བཀོད། སྤྱི་ཚོགས་ཐོག་ལ་ངོས་འཛིན་སོང་འདྲ་བོ་ཅིག་ཐོབ་ཡོང་དུས་ཙམ་པ་ལ། སོ་སོ་དེའི་ཐོག་ནས་སོ་སོ་རྙེད་སོང་། ད་དོན་སྙིང་གལ་ཆེ་ཤོས་དེ་སོ་སོ་རྙེད་སོང་། སོ་སོ་གི་སེམས་ནང་ལོགས་ལ། ཨོ། ང་ཁོང་ཚོ་གི་བཤད་ཀྱི་ཡོད་པ་ནང་བཞིན་གྱི་འདི་འདྲའི་གི་ནུས་པ་མེད་རྒྱུ། འདི་འདྲའི་གི་འཇོན་ཐང་མེད་རྒྱུ། འདི་འདྲའི་གི་ཕན་ཐོགས་མེད་རྒྱུ། འདི་འདྲའི་གི་མི་ཐ་ཤལ། མི་ཐ་ཆད། མི་རྦད་དེ། མི་གི་མཚན་ཉིད་མ་ཚང་རྒྱུ་ཅིག་འདི་འདྲའི་གི་ཅིག་རེད་མི་འདུག་ཨ་ཟེར། ངས་བྱས་ན་ཅིག་བྱེད་ཡ་ཅིག་འདུག་ཨ་ཟེར། མཚོ་སྔོན་གྱི་འོག་ལ་འདི་འདྲའི་གི་རྦད་དེ་ཁུལ་མང་པོ་ཡོད་རེད། སློབ་གྲྭ་ཆེན་མོ་གི་ཤེས་ཚད་ལྡན་པའི་གི་འདི་འདྲའི་གི་ཤེས་ཡོན་ཅན་མང་པོ་ཡོད་རེད། ཁོང་ཚོ་གི་སླེབས་ས་གི་ས་མིག་ཐོག་ལ་ང་སླེབས་ཐུབ་ཀྱི་འདུག་ཨ། བོད་རང་སྐྱོང་ལྗོངས་ཀྱི་འོག་ན་འདི་འདྲའི་གི་སློབ་གྲྭ་ཆེན་མོ་མང་པོ་ཡོད་རེད། འདི་འདྲའི་གི་རྩོམ་པ་པོ་ཤེས་ཡོན་ཅན་མང་པོ་ཡོད་རེད། ཁོང་ཚོ་སླེབས་ས་གི་ཐོག་ལ་ང་སླེབས་ཐུབ་ཀྱི་འདུག་ཨ། སི་ཁྲོན་ཞིང་ཆེན་གྱི་འོག་ན་འདི་འདྲའི་གི་ད་སློབ་གྲྭ་ཆེན་མོ་མང་པོ་ཡོད་རེད། རྩོམ་པ་པོ་མང་པོ་ཤེས་ཡོན་ཅན་མང་པོ་ཁོང་ཚོ་སླེབས་ས་ལ་ང་སླེབས་ཐུབ་ཀྱི་འདུག་ཨ། དེ་འདྲ་བྱས་ནས་ད་སོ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 ་ཨིན་ཇི་སྐད་མ་སོང་ན་ཌི་སི་ཁ་བར། དེ་འདྲ་ཆགས་ནས་ད་སོ་སོ་གི་མི་ཚེ་གི་ཐོག་ནས་ཅིག་མི་ཚེ་གི་ནང་ནས་ཅིག་སོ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 ་ལ་ཡིད་ཆེས་ཡ་ཅིག་སོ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 ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་རང་གི་རྐང་པ་གི་ཐོག་ལ་ལངས་ཐུབ་ཀྱི་ཡོད་པའི་གི་ད་ཅིག་སྤོབས་པ་གི་ཅིག་མགོ་ཐུག་ཡ་གི་བཟོ་འདྲ་བོ་ཅིག་ད་འདི་ནས་ཆགས་སོང་ཟེར། ད་འདི་བྱེད་དུས་ཙམ་པ་ལ་ང་ཚོ་གི་ད་རྩོམ་ཡག་པོ་ཡིན་ན་རེད། རྩོམ་ཡག་པོ་མེད་ན་རེད། གང་ལྟར་བྱས་ན། རྩོམ་ཡིག་བྲིས་ཡ་ཟེར་ཡ་དེ་ཁོ་ང་ཚོ་རྩོམ་ཡིག་གི་ཆེད་དུ་རྩོམ་ཡིག་འབྲི་གི་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ལ་རྩོམ་དེ་བྲིས་ན་ད་རིག་གནས་གང་དང་གང་ཡིན་ན་ངས་གཅིག་པ་ཡིན་གྱི་རེད་བསམ་གི། རིག་གནས་གཅིག་ལ་ཅིག་སྦྱངས་ཡོང་ནས་ཅིག་ཁོ་ལ་བལྟས་ས་དེ་ཚོ་གི་གྲུབ་འབྲས་ཅིག་ཐོན་ཡོང་དུས་ཙམ་པ་ལ་ཨ་ནི་ཅིག་སོ་སོ་གི་མི་ཚེ་ནང་ལ་ཅིག་དཔའ་གདེང་བཟོ་འདྲ་བོ་ཅིག་གདེང་ཚོད་བཟོ་འདྲ་བོ་ཅིག་སླེབས་ཡོང་གི་འདུག་བ། ད་ངས་དོན་སྙིང་གལ་ཆེ་ཤོས་དེ་ངས་འདི་རེད་བསམ་གི་འདུག་ངོ་བོ་དེ་འདྲའི་འདྲ་བོ་ཅིག་རེད་ཟེར། དེ་འདྲ་རེད། དེ་བྱེད་དུས། ད་ང་རྨི་ལམ་ལ་གཤོག་པ་ཐོགས་པ་ཟེར་དེ་དེ་རེད་ད། དོན་ཚན་གསུམ་པ་རྨི་ལམ་ལ་གཤོག་པ་ཐོགས་པ་ཟེར་དེ་ད་ངས་ཅིག་བྱེད་ཐུབ་ཀྱི་འདུག་ད་དེ་ནས་ད་ད་ལྟ་གི་རིན་པོ་ཆེ་གི་པར་བསྟན་གྱི་ཡོད་པ་དེའི་ནང་ལ་མཚོ་བྱུང་དགྱེས་པའི་འཛུམ་ཟེར་ཟེར་ཡག་གི་ཅིག་ད་གིན་ཅིག་ཡོད་རྒྱུ་དེབ་དེ་པེ་ཅིན་ལ་ང་སློབ་ཕྲུག་ཡིན་པའི་ཁ་ཐུག་དེ་ལ་ཨ་ནི་ངས་བྲིས་པ་རེད། དེ་སྔོན་པོ་ཅིག་ད་འདི་རྡ་རམ་ས་ལ་སྨན་རྩིས་ཁང་གིས་པར་སྐྲུན་བྱས་པ་རེད། དེ་འདི་སྙན་ངག་མེ་ལོང་མ་གི་འགྲེལ་བ་ཅིག་རེད། ང་ཀན་སུའུ་ཞིང་ཆེན་ནང་བསྟན་སློབ་གྲྭ་ནང་ལ་ཡོད་དུས་ཙམ་པ་ལ་ཨ་ནི་མཐའ་མཇུག་དེ་ལ་ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ནས་ལོ་30་ལྷག་ཅིག་ལ་དགེ་རྒན་གནང་མྱོང་མཁན་དཀོན་མཆོག་ཚེ་བརྟན་ཟེར་མཁན་སྔགས་པ་ཅིག་ཕ་ཡུལ་ཕལ་ཆེར་རེབ་གོང་གི་ཕྱོགས་དུ་བ་ཡིན་ས་རེད། བླ་བྲང་གི་སྨན་མཁར་ཟེར་ས་དེ་ལ་མག་པ་བསྡད་ནས་ད་མི་ཚེ་སྐྱེལ་བཞག་མཁན་དེ་འདྲ་ཅིག་འདུག་དེ་ཀན་སུའུ་ཞིང་ཆེན་ནང་བསྟན་སློབ་གྲྭ་གི་སྙན་ངག་གི་དགེ་རྒན་ལ་གདན་འདྲེན་ཞུས་ནས་ཡོང་། ཁོང་གིས་སྙན་ངག་ཁྲིད་རེད། སྙན་ངག་ཁྲིད་དུས་ཙམ་པ་ལ་ད་ང་ཅིག་ན་ནས་ཀ་ཆུ་གི་དམག་གི་སྨན་ཁང་ནང་སོང་། ཟླ་བ་གཅིག་ལྷག་ཙམ་བསྡད་ཚུར་ཡོང་དུས་སྙན་ངག་དེ་ཧ་ལམ་རྫོགས་ཚར་ཤག་ཡིན་ནའང་ཁོང་གིས་ང་ཚོ་ལ་སྐུལ་ལྕག་བཏང་ཡ་དེ་ག་རེ་བཏང་སོང་ཟེར་ན། ད་ང་ངོ་མ་ཡིན་ན་སྙན་ངག་གི་འགྲེལ་བ་བརྩམས་མཁན་དེ་ཚོ་ཕལ་ཆེ་ཤོས་དེ་སོ་སོ་གི་དགེ་རྒན་གྱི་རྩ་ནས་སྙན་ངག་མེ་ལོང་མ་གི་ཁྲིད་དེ་ཞུ་དུས་ཙམ་པ་ལ་དེ་ཁ་ཐུག་དེ་ལ་ཨ་ནི་དཔེར་བརྗོད་དེ་བཞག་པ་རེད་ཟེར། ཨུ་ཚུགས་བརྒྱབ་ནས་དཔེར་བརྗོད་རྒྱན་656་གི་དཔེར་བརྗོད་དེ་བཞག་ནས་བཞག་དུས་ཙམ་པ་ལ་དེ་གི་རྨང་གཞི་འདྲ་བོ་བྱས་ནས་ཨ་ནི་སོ་སོ་གི་ད་གང་ལྟར་བྱས་ན་རྣམ་དཔྱོད་དེ་གང་ལ་གང་འཚམ་འཚར་ལོངས་བྱུང་ཡོང་དུས་ཙམ་པ་ལ་ཨ་ནི་སྙན་ངག་གི་འགྲེལ་བ་རྩོམ་གི་རེད། ད་ཁྱོད་ཚོའི་ནང་ལ་སྙན་ངག་འགྲེལ་བ་རྩོམ་མཁན་ཁ་ཤས་ཅིག་ཡོང་ཐུབ་པའི་གི་ད་རེ་བ་རྒྱག་གི་ཡོད་ཟེར་ནས་དེ་འདྲའི་རྒན་ལགས་དེ་ཉི་མ་ཞིག་ལ་བཤད་སོང་། ད་དངོས་གནས་དེ་ཡག་པོ་འདུག་དེ་ཡག་པོ་འདུག་ད་བྱེད་དགོས་ར་ཟེར་ར་བསམ་ནས། སྙན་ངག་མེ་ལོང་མ་གི་དེ་ཁྲིད་ཆ་ཚང་ཐོབ་མ་ཐོབ་མིན་ལ་མ་ལྟོས་པ་བྱས་ནས་དཔེར་བརྗོད་ཆ་ཚང་བཞག་བཞག་ཡོད་ཡིན་པ། དེ་བྱས་ནས་ད་པེ་ཅིན་གི་དེ་འགྲོ་དུས་ཙམ་པ་ལ་ཨ་ནི་འདི་ནང་ལ་ནང་སོག་གི་སློབ་ཕྲུག་ཁ་ཤས་འདུག་བོད་ཡིག་ཤེས་གི་མ་རེད། ཨ་ནི་ཅིག་ད་བླ་མ་སྤྲུལ་སྐུ་30་ཐམ་པ་ཡོད་རེད། གྲྭ་བ་20་ཐམ་པ་ཡོད་རེད། སློབ་མ་50་ཐམ་པ་གི་ནང་ལོགས་ལ། ད་དེའི་ནང་གི་སྤྲུལ་སྐུ་མང་པོ་ཅིག་གི་ནང་ལ་སྤྲུལ་སྐུ་ཚོའི་ནང་ལ་ཅིག་ཡི་གེ་ཀློག་ཤེས་ལ་མ་ཤེས་ལ་དེ་འདྲ་ ཐག་ཆོད་འདུག་ད་ཁོང་ཚོ་རིག་གནས་གསར་བརྗེ་དང་དེ་འདྲའི་ནང་ལ་འཚར་ལོངས་བྱུང་། སློབ་སྦྱོང་སྦྱང་ཡག་གི་གོ་སྐབས་མ་རག་ཨ་ནི་ད་མགོ་ལ་ཞྭ་མོ་བསྐོན། ད་འཐབ་རྩོད་བྱས། ད་དོན་དག་ཚང་མ་ང་ཚོ་ཧ་གོ་རེད་བ། ད་དེ་འདྲས་བྱས་ཡོང་དུས་ཙམ་པ་ལ་ཨ་ནི་ཁོང་ཚོ་སློབ་སྦྱོང་སྦྱང་མ་མྱོང་ཙང་དེ་འདྲས་ཡོད་རེད། དེ་བྱེད་དུས་ཙམ་པ་ལ་སློབ་ཁྲིད་བྱེད་དུས། འཛིན་གྲྭ་སློབ་ཁྲིད་བྱེད་དུས་ཤེས་མ་ཤེས་དེ་ལ་བརྟེན་ནས་སློབ་ཁྲིད་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ། ཅིག་ཞེ་པོ་ཞེ་པོ་དེ་ལྟ་བ་ལ་ཅིག་ཡང་ཅིག་འདི་རྡོག་རྡོག་དེ་འདྲ་ཅིག་སོ་སོ་གི་འདོད་པ་ཁེངས་ཡག་གི་ཅིག་སློབ་ཚན་དེ་འདྲ་ཡང་ཞེ་པོ་རེ་ཅང་རག་གི་མི་འདུག་དེ་བྱེད་དུས་ཨ་ནི་དེ་དུས་ཚོད་དེ་བེད་སྤྱོད་བཏང་། དགོང་དག་མཚན་གྱི་བེད་སྤྱོད་བཏང་ནས་དེ་ད་ལྟ་གི་སྙན་ངག་གི་འགྲེལ་བ་དེ་དེའི་སྐབས་ལ་བྲིས་པ་རེད། བྲིས་ནས་ད་ལྟ་ཤོག་ལྷེ་800་ལྷག་ཙམ་ཡོད་རེད། འདི་དེ་དེའི་སྐབས་ལ་བྲིས་རེད། ཨ་ནི་རྗེས་མ་རྒྱ་གར་ལ་སླེབས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཡར་རག་སོང་། རག་ནས་ང་སྨན་རྩིས་ཁང་གི་དགེ་རྒན་བྱེད་པའི་སྐབས་ཐོག་དེ་ལ། སྨན་རྩིས་ཁང་གི་མཐོ་སློབ་ཀྱི་དགེ་རྒན་བྱེད་པའི་སྐབས་ཐོག་དེ་ལ་ཨ་ནི་དེ་སྨན་རྩིས་ཁང་གི་གཞུང་འབྲེལ་གྱི་ཐོག་ནས་འདི་པར་རྒྱག་རེད། དེ་དེ་དུས་བྲིས་རེད། འོ་དེ་བྱས་ནས་ད་ནི་ད་རྡ་རམ་ས་ལ་ཡང་སྨན་རྩིས་ཁང་གི་དགེ་རྒན་སོགས་ར་བྱས། ད་དེ་བྱེད་དུས་དེ་ནས་97་ནས་བཟུང་སྟེ་ཨ་ནི་ལོ་གསུམ་གྱི་རིང་ལ་སྐུ་ངོ་སྐལ་བཟང་ཡེ་ཤེས་ཀྱིས་ནོར་བུ་གླིང་ག་ལ་སྐད་བཏང་ནས་ད་ལྟ་བ་སོང་ནས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ད་ཞིབ་འཇུག་ཁང་ཟེར་ཡ་དེ་བཙུགས། ཨ་ནི་དེ་གི་ད་ཅིག་རྩོམ་སྒྲིག་པ་དང་དེ་གི་ཅིག་རིག་གཞུང་གི་འགན་འཛིན་འདྲ་བོ་བྱས། དེ་འདྲ་འདྲ་བོ་བྱས། ད་གང་ལྟར་བྱས་ན་དེ་གི་བཙན་བྱོལ་གི་ནང་གི་སྤྱི་ལོ་1993 94་ནས་བཟུང་སྟེ་2000་ཐམ་པ་གི་བར་གི་ད་ལོ་དྲུག་བདུན་དེའི་ནང་ལོགས་ལ་ད་ངས་ད་ལྟ་བྲིས་བཞག་རྒྱུ་དེ་ཕལ་ཆེ་བ་ཅིག་དེ་སྐབས་ལ་བྲིས་རྒྱུ་རེད། ད་དེ་ཕྱིས་སུ་མདོ་སྨད་ལོ་རྒྱུས་ཆེན་མོ་མ་གཏོགས་དེ་ཕྱིས་སུ་བྲིས་བཞག་རྒྱུ་ཅང་ཡོད་མ་རེད། ད་འདི་ཚོ་ད་ལྟ་ཡོད་རྒྱུ་གི་འདི་ཚོ་ཕལ་ཆེ་བ་ཅིག་དེ་དེའི་སྐབས་ཐོག་དེ་ལ་བྲིས་རྒྱུ་རེད། ད་འདིའི་ནང་ལ་མཉམ་འབྲེལ་བྱས་པའི་གི་རྩོམ་ཡིག་གཉིས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་14་པ་གི་ཆབ་སྲིད་དང་འབྲེལ་བའི་མཛད་རྣམ་ཅིག་ཡོད་རེད། ད་འདི་དེ་བྱས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་མཛད་རྣམ་ཅིག་ཡོད་རེད། འདི་གཉིས་དེ་ང་ཚོ་མདོ་སྨད་ཀྱི་རྩོམ་སྒྲིག་ཚོགས་ཆུང་གི་དེ་བྱས། ང་དེ་རྩོམ་སྒྲིག་འགན་འཛིན་འདྲ་བོ་བྱས། ང་ཚོ་གི་འདི་མཉམ་འབྲེལ་རྩོམ་ཡིག་རེད། འདི་ང་སྒེར་གྱིས་བྲིས་བཞག་རྒྱུ་མི་གང་ཟག་བྱེ་བྲག་པ་ཅིག་གིས་བྲིས་བཞག་རྒྱུ་དེ་འདྲ་གང་ཡང་མ་རེད། ད་དུང་དཔེ་ཆ་བཞག་ན་ས་བྱི་ལོའི་ཞི་རྒོལ་ཆེན་མོ་ཟེར་མཁན་འདྲ་བོ། ད་དོལ་རྒྱལ་གྱི་ཅིག་དེ་འདྲ་གི་གནས་བབ་ལ་བསྐྱར་ཞིབ་བྱེད་ཡག་བཟོ་འདྲ་བོ། ད་དེ་འདྲ་གི་ང་ཚོ་མཉམ་འབྲེལ་རྩོམ་ཡིག་ད་དུང་གང་ལ་གང་འཚམ་ཡོད་རེད་དེ། ད་དེ་ཚོ་ཁག་ཅིག་རག་གི་མི་འདུག་འོ་དེ་འདྲ་རེད། འོ་དེ་འདྲ་བྱས་ནས་ཡོང་པ་རེད། ད་དེ་བྱེད་དུས་འདི་ནས་ཞུ་དགོས་ཡག་གི་དོན་དག་གལ་ཆེན་གཉིས་ཡོད་རེད། གཅིག་དེ་སྤྱི་ལོ་1994་ལོ་ལ་ཨ་ནི་ད་ཧོར་གཙང་འཇིགས་མེད་ཀྱི་སྙན་ངག་ཕྱོགས་བསྒྲིགས་ཟེར་དེབ་ནག་པོ་ཆུང་ཆུང་དེབ་བཞི་དེ་བཏོན་པ་རེད། ད་དེ་ད་ལྟ་བལྟས་ཡོང་དུས་ཙམ་པ་ལ་ད་ཅིག་བླ་སྤྲུལ་དང་དགེ་བཤེས་ཆེ་ཁག་དང་ད་དེ་འདྲ་མ་ཡིན་པ་སྤྱིར་བཏང་གི་མི་དཀྱུས་མ་གི་ང་ཚོ་གི་ད་ཅིག་སྙན་ངག་ཕྱོགས་བསྒྲིགས་བྱས་ནས་དེབ་འདོན་རྒྱུ་གི་ད་ཕལ་ཆེར་དང་པོ་ཡིན་པའི་བཟོ་འདྲ་ཞིག་འདུག་འདི་ཅིག་དེབ་ཆུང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 ་བྱས་ནས་དེབ་བཞི་བཏོན་པ་རེད། དེ་ཅིག་བཏོན། དེའི་དོན་དག་གལ་ཆེན་པོ་ཅིག་རེད། ད་དེ་གི་ཤོག་བུ་སྐྱོ་བོ་རེད། དེབ་ཀྱི་སྤུས་ཚད་ཤོག་བུ་དང་དེ་ཚོ་ཕར་ཁ་ཕྱེ་ན་འཐོར་འགྲོ་ཡ་དེ་འདྲ་རེད། ད་དེ་སྐུ་སྒེར་དྲུང་ཆེ་གི་སྐུ་སྒེར་ཡིག་ཚང་ལ་སྙན་སེང་ཞུས་ནས་འདི་གི་འགྲོ་སོང་གི་དངུལ་དེ་བཏང་རོགས་བྱས་ཟེར་དེ་ཞུས་བྱས་ནས། ཨ་ནི་དེ་བཀའ་འཁྲོལ་ཐོབ་ནས་ད་དྲུང་ཆེ་གི་ངག་བཀོད་གནང་ནས། ད་ཅིག་བོད་པ་ཟེར་མཁན་གྱི་མི་རིགས་དེ་ཤོ་ཁང་ནང་ལ་སོང་ནས་དགོང་དག་མཚན་ལ་སྒོར་མོ་འབུམ་འབུམ་ཤོར་ན་དམིགས་བསལ་གྱི་བསམ་ཡས་ཡོད་མ་རེད། ལམ་གྱི་འགྲམ་དུ་བ་ལ་རྒྱ་གར་སྒོར་མོ་3་ཀྱི་ཚགས་པར་ཅིག་བཙོང་གི་ཡོད་ན། ཚགས་པར་ཉོས་ཚགས་པར་ཉོས་རོགས་བྱས་ཟེར་དུས་ཙམ་པ་ལ། སྦ་ཁུག་ནང་ལ་ལག་པ་ཐུག་ཟིག་ཐུག་ཟིག་བྱས། བསམ་བློ་ཅིག་བཏང་། ལག་པ་ཐུག་ཟིག་བྱས་ནས་མ་ཉོས་འགྲོ་མཁན་དང་ཉོ་མཁན་གཉིས་ཀྱི་མ་ཉོས་འགྲོ་མཁན་མང་མང་ཡོང་གི་རེད། འོ་དེ་བྱེད་དུས་ཙམ་པ་ལ་དེ་པར་རྒྱབ་ན་བཙོང་ནི་ཐུབ་གི་མ་རེད། དེ་བྱེད་དུས་སྤུས་ཀ་ཞེ་པོ་ཞེ་པོ་ཅིག་ཆེན་པོ་ཡག་པོ་བྱས་ནས། ཨ་ནི་ཅིག་འགྲོ་སོང་ཆེན་པོ་བཏང་མ་བཏང་ཡོད་མ་རེད་ཟེར་དེ་ལམ་སྟོན་གནང་སོང་། ད་དེའི་གི་ལམ་སྟོན་དེ་ལ་ཉན་ནས་རྦད་དེ་ཅིག་ཨར་ཇན་ན་ཟེར་མཁན་བཟོ་འདྲ་བོ་དང་། ཅིག་དེ་འདྲའི་གི་ག་རེ་ཟ། རྡ་རམ་ས་ལ་དཔེ་མཛོད་ཁང་གི་པར་རྒྱབ་ཡག་གི་སི་ག་རེ་ST་ཅིག་ཅིག་ཅིག་ཟེར་ཅིག་ཡོད་རེད། ད་ཅིག་དེ་ཚོ་གི་པར་ཁང་ཚད་ལྡན་དེ་ཚོ་གི་ནང་གི་མ་རྒྱབ་པ་བྱས་ནས། རྒྱ་མ་མར་གྱི་ཡིན་ནས་ཅིག་ཚེ་ཁ་ཆེ་གི་ལྷ་ཁང་ནས་སུ་ཕར་བཞག་གོ་དེ་ཅན་དེ་ཅོག་གོ་དོ་ཅིག་ལ། གནའ་སྔོན་མ་གི་བི་ལོག་གི་པི་རིན་ཊིང་འདི་འདྲ་བྱས་ཕར་ཨེ་འདྲ་བྱས་པར་རྒྱག་གི་ཡོད་པ་དེ་འདྲའི་གི་ཐབས་སྐྱོ་བོ་ཞེ་པོ་དེ་འདྲ་སོང་ནས། ད་ཉི་མ་ཕྱེད་ཀ་ཅིག་གི་རིང་ལ་གོང་ཚད་ཐོག་ལ་བཤད་བཤད་ནས་དེབ་བཞི་ཆ་དེ་500་ཐམ་པ་500་500་དེབ་བཞི་དེ་པར་རྒྱག་དེ་ལ་རྒྱ་གར་སྒོར་མོ་29000་མ་གཏོགས་ཕྱིན་ཡོད། 29000་མ་གཏོགས་ཀ་ སོང་གི་མ་རེད་བ་ད། དེ་སོང་ཡོད་མ་རེད། དེ་སོང་དུས་སྤུས་ཀ་ཧ་ལས་སྐྱོ་པོ་རེད་དེ། ཡིན་ནའང་འདི་ལ་ཅིག་དགའ་མོས་བྱེད་མཁན་དང་ཀློག་མཁན་མང་པོ་དེ་འདྲ་བྱུང་སོང་། དཔེ་དེ་ཅིག་སོ་སོ་གི་ཚོད་དཔག་ལས་བརྒལ་བ། བསམ་ཡུལ་ལས་བརྒལ་བ། འདི་ནག་པོ་འདི་དཔེ་དེ་གོ་གི་མི་འདུག་ཨ། འདི་གི་ཚིག་མང་པོ་ངག་ཐོག་ན་ཡོད་མཁན་དེ་འདྲ་མང་པོ་ཡོང་གི་འདུག་དེ། འོ་དེ་བྱེད་དུས་ཙམ་པ་ལ་དེ་ཚོ་ཡིན་ན་ཅིག་སོ་སོ་གི་མི་ཚེ་གི་ནང་ནས་ད་ད་ལྟ་གི་རིན་པོ་ཆེ་གི་བསྟན་བཞག་རྒྱུ་འདི་ན་ལྷབ་ལྷུབ་འདི་ན་དེབ་ཤེས་ཡོད་རྒྱུ་དེ་ཡིན་ཡ། ད་ལྟ་གི་ནག་རིས་དེ་གི་པར་རྩ་དེ་རེད། ད་དང་པོ་དངུལ་མེད་ཙང་ཨ་ནི་ཅིག་སྨན་རྩིས་ཁང་གི་ནང་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ནས་ད་ང་ཚོ་གི་མཐོ་སློབ་ཀྱི་ངོས་ནས་ཅིག་གོ་སྒྲིག་བྱེད་དུས་ཙམ་པ་ང་ཚོ་འགྲེམས་སྟོན་བྱེད་ཡ་ཟིག་གང་ཡང་མི་འདུག་ཨ་ནི་ངས་ཅིག་ཙ་རེ་ཙོ་རེ་འདི་ཚོ་ཕར་ཅིག་དེ་འདྲ་གི་དེབ་བཟོ་འདྲ་བོ་དེ་འདྲ་བྱས། ངའི་གྲོགས་པོ་རི་མོ་བྲིས་མི་ཅིག་དེ་གི་དེའི་ཐོག་ལ་རི་མོ་འདྲ་ཅིག་བྲིས། དེ་འདྲ་བྱས་ནས་ང་ཚོ་འགྲེམས་སྟོན་བྱས། ད་དེའི་སྐབས་ལ་དངུལ་ཡོད་མ་རེད། པར་རྒྱབ་ཐུབ་ཀྱི་ཡོད་མ་རེད། འོ་དེ་གི་ད་འདི་ད་ལྟ་ད་འདི་ཟླ་ཉིན་ང་འགྲོ་དུས་ཙམ་པ་ལ་རྡ་རམ་ས་ལ་ལ་ངའི་གྲོགས་པོ་ཞིག་གི་ནང་ལ་ལོག་དུས་ངས་དེ་དོ་བ་བཞག་བཞག་འདུག་ཨ་ནི་ངས་དེ་གལ་ཆེན་པོ་འདུག་ཟེར་ནས་པར་ཅིག་བརྒྱབ་ནས་ད་ཅིག་མི་ཚེ་གི་ནང་ལ་ཅིག་དྲན་རྟེན་བཟོ་འདྲ་བོ་རེད་བ་ད། འོ་ད་དེ་རེད། དེ་དོན་དག་གཅིག་རེད། ད་གཉིས་དེ། ངས་ཞུ་འདོད་པ་གི་དོན་དག་གཞན་དག་གལ་ཆེན་ཅིག་འདུག་དེ་ག་རེ་རེད་ཟེར་ན། འདི་རེད། ད་ད་ལྟ་གི་ཐག་གཅོད་བྱེད་དཀའ་བའི་གདམ་གསེས་ཟེར་ནས་ཅིག་བཤད་ཀྱི་ཡོད་པ་དེ་ད། དོན་དག་གཞན་ཅིག་རེད། ད་དེ་ང་སྤྱིར་བཏང་བོད་ནང་ནས་ཅིག་ལས་ཀ་ཡག་པོ་བྱས་ནས་ཅིག་བསྡད་དགོས་བསམ་བསམ་འདྲ་བོ་དེ་འདྲའི་གི་འཆར་གཞི་ཅིག་བཏིང་ནས་ཨ་ནི་ཅིག་འཆར་གཞི་གཉིས་ཡོད། འཆར་གཞི་གཉིས་བྱས་ནས་ད་འཆར་གཞི་དང་པོ་དེ་གདམ་གསེས་ཀ་དེ་ཧ་ལམ་ཧ་ལམ་ད་ཅིག་གནས་བབ་མང་པོ་ཅིག་གི་ཐོག་ནས་ཧ་ལམ་བྱེད་ཐབས་མེད་པ་གི་གནས་སྟངས་དེ་ར་འཕྲོད་ཡོང་དུས་ཙམ་པ་ལ་ཨ་ནི་ད་འཆར་གཞི་ཁ་དེ་གི་ལམ་ཁ་དེ་བདམས་ནས་ད་དེ་ཐག་གཅོད་བྱེད་ཁག་པོ་ཞེ་པོ་ཅིག་རེད་དེ། ད་གང་ལྟར་བྱས་ནས་ཐག་བཅད་ནས་འོ་ད་ཐག་བཅད་བཞག་པ་དེ་འདྲ་ཅིག་རེད། འོ་དེ་ཅིག་བྱས། ད་དེ་ནས་གདམ་གསེས་ཁ་བ་དང་ཕྱིར་མིག་མི་ལྟ་བ་དེ་ད་ཕྱིར་མིག་ལྟ་ཡོད་མ་རེད་བ་ད། འོ་ད་དེ་དོན་དག་དེ་གཉིས་ད་འགྲོ་ཚར་བ་བྱས། ད་མི་ཚོགས་ཀྱི་ཁྲོད་ཀྱི་ཤམ་བྷ་ལ་གི་མི་ཟེར་དེ་འགྲེལ་བཤད་ཅིག་རྒྱག་དགོས། ད་ལྟ་གི་དོན་དག་རྡ་རམ་ས་ལ་གི་མི་ཚེ་སྐྱེལ་བའི་དོན་དག་གཉིས་ཡོད་པའི་ནང་གི་གཅིག་དེ་ད་ལྟ་ངས་དེབ་ཁ་ཤས་ཅིག་པར་སྐྲུན་བྱས་ཡ་འདི་ཚོ་དྲངས་བྱས། ད་གཅིག་དེ་ཤམ་བྷ་ལ་གི་མི་ཚོགས་ཀྱི་ཁྲོད་ཀྱི་ཤམ་བྷ་ལ་གི་མི་ཟེར་དེ་རེད། ད་རྡ་རམ་ས་ལ་ཐོན་དུས་ང་གྲྭ་བ་རེད། ངས་གྲྭ་ཆས་གོན་མེད། ང་གྲྭ་བ་རེད། ཐ་མག་འཐེན་གི་ཡོད། ཐ་མག་འཐེན་གི་ཡོད། ད་གྲྭ་བ་གི་སྡོམ་པ་དེ་ཤོར་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་གི་ཉིན་མོ་དེ་ལ་ཨ་ནི་གྲྭ་བ་ཡིན་པས་གསུངས་སོང་། བཀའ་འདྲི་གནང་སོང་། གྲྭ་བ་ཡིན་ཟེར་ཞུས་དུས་གྲྭ་ས་འགྲོ་བ་ཡིན་པས། གྲྭ་ས་འགྲོ་མེད་ཟེར། ག་རེ་བྱས་ཡིན་པས་ཟེར། དབྱིན་ཇི་སྦྱང་གི་ཡིན་ཟེར། འོ་ད་སྤྱི་ཚོགས་ཀྱི་ཐོག་ལ་ཅིག་ལས་ཀ་འདྲ་བོ་དེ་འདྲ་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ལ་འོ། གང་ལྟར་བྱས་ནས་དེ་འདྲའི་གི་ཐོག་ནས་དེ་བྱེད་དུས་རྡ་རམ་ས་ལ་ཡོང་དུས་ད་གྲྭ་བ་ཟེར་མཁན་དེ། ང་ཚོའི་འདི་ནང་ལོགས་ལ་གྲྭ་བ་གནང་མྱོང་མཁན་ད་རིན་པོ་ཆེ་འདྲ་བོ་ད་ལྟ་གྲྭ་བ་ཅིག་སྔོན་ཆད་གྲྭ་བ་ཡིན་པ་ལ་ད་ད་ལྟ་གྲྭ་བ་མ་ཡིན་མཁན་དེ་འདྲ་ང་ཚོ་གི་དེ་རིང་མི་ཁ་ཤས་ཡོད་པ་འདི་ནང་ལ་ད་ཡོད་རེད། ང་རང་ག་དེ་དེ་གི་དཔེ་མཚོན་ཅིག་རེད། དེ་བྱེད་དུས་གྲྭ་བ་གི་མི་ཚེ་ཟེར་མཁན་དེ་ངས་ད་ལྟ་བར་དུ་བསམ་བློ་འཁོར་དུས་ཙམ་པ་ལ་ང་ཟླ་ཉིན་དུ་བ་ཅིག་ལ་བསམ་བློ་འཁོར་སོང་། བླ་བྲང་དགོན་པ་ནང་ནས་ང་བསྡད་དུས་ཙམ་པ་ལ། སོ་སོ་གི་ཚོགས་ལ་འགྲོ་དགོས་ཡ་ཚོགས་ལ་མ་སོང་། ཆེ་ར་ལ་ཆེ་ཚོགས་ལ་ཆེ་དེ་འདྲ་བཟོ་འདྲ་བྱས་ན། དགེ་བསྐོས་ཀྱི་རྒྱུག་པ་གཞུས་ཆོག་གི་རེད། འགྲམ་ལྕག་གཞུས་ཆོག་གི་རེད། ཕྱག་འཚལ་ཆེ་ཆེ་ཆོག་གི་རེད། ཉེས་པ་རྣམ་པ་སྣ་ཚོགས་བཏང་ཡ་ཡོད་རེད། དེ་བཏང་ཆོག་གི་རེད། ཡིན་ན། དགེ་བསྐོས་ཀྱིས་ང་བླ་བྲང་དགོན་པ་ནང་ནས་ཕུད་ཐུབ་གི་མ་རེད། དོན་དག་ཆུང་ཆུང་དེ་འདྲ་གི་ཐོག་ལ་གནས་དབྱུང་བཏང་ཡ་དང་ཕུད་ཡ་ཟེར་ཡ་དེ་དཔེ་ཆེན་པོ་རེད། དེ་བཏང་ཐུབ་གི་མ་རེད། དེ་ཕར་ཡོང་ནས་ཚོགས་ཆེན་ཁྲི་པ་གིས་ང་ཕུད་ཐུབ་གི་མ་རེད། དེ་ཕར་བཞག་ནས་བླ་བྲང་དགོན་པ་གི་དགོན་བདག་ཀུན་མཁྱེན་འཇམ་དབྱངས་བཞད་པ་གིས་ད་ག་རྒྱུ་མཚན་ལྟར་ཆུང་ཆུང་འདི་འདྲ་གི་ཐོག་ནས་ང་ཕུད་ཐུབ་གི་མ་རེད། ད་སོ་སོ་གི་གྲྭ་བ་གཅིག་གི་རྩ་བ་བཞི་ཟེར་མཁན་སོགས་འདྲ་བོ་འདི་འདྲ་གི་དཔེ་དེ་དེ་ལ་གོད་ཆག་ཤོར་སོང་བ་ཡིན་ན། དེ་སུ་ཡིན་ན་ང་ཕུད་ཐུབ་གི་རེད། བླ་བྲང་དགོན་པ་གི་དོ་དམ་ཁང་གིས་ང་ཕུད་ཐུབ་གི་རེད། དགེ་བསྐོས་ཕུད་ཐུབ་གི་རེད། ཚོགས་ཆེན་ཞལ་ངོ་ཕུད་ཐུབ་གི་རེད། སུ་ཡིན་ན་ང་ཕུད་ཐུབ་གི་རེད། ཡིན་ན། ཁྱོད་དངོས་གནས་དྲང་གནས་ཀྱི་གྲྭ་བ་གི་ད་རྨང་གཞི་གི་སྡོམ་དམ་ཚིག་དེ་ཡོད་བཞིན་དུ་སུ་གཅིག་གིས་ང་ཕུད་ཐུབ་གི་མ་རེད། ཁོ་སྒྲིག་འཛུགས་དེ་འདྲ་གི་སྒྲིག་འཛུགས་དམིགས་བསལ་བ་ཅིག་རེད། དེ་བྱེད་དུས་ངའི་འཚོ་གནས་དེ་སུ་ལ་རག་ལས་ཡོད་རེད་ཟེར་ན། ཚོགས་ཆེན་མཁན་པོ་ལ་རག་ལས་ཡོད་མ་རེད། ཞལ་ངོ་ལ་རག་ལས་ཡོད་མ་རེད། དགེ་བསྐོས་ལ་རེད། ཐ་ན་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་རག་ལས་ཡོད་མ་རེད། སུ་གཅིག་ལ་ལྟོས་གི་ཡོད་མ་རེད། དེ་རིང་རྨ་ལྷོ་སོག་རྫོང་གི་ཁྱིམ་ཚང་ཅིག་ཡོང་། བླ་བྲང་དགོན་པ་ལ་འགྱེད་རྒྱག་གི་ཡིན་ལབ་ན། ཁྱོད་དགེ་བཤེས་དངོས་གནས་དྲང་གནས་གཞུང་པོ་ཏི་ལྔ་ལ་དཔེ་དེ་ད་ནང་བཞིན་ཆུད་པ་ཅིག་ཡིན་ན། སྒོར་མོ་10་གི་སྐུ་འགྱེད་རྒྱག་དགོས་ཡོད་ན་སྒོར་མོ་10་རང་རེད་མ་གཏོགས་པ་ཅིག་ལ་དེ་ལ་སྒོར་མོ་11་སྤྲད་ཡོད་མ་རེད། གྲྭ་བ་གྲྭ་རྐྱང་དཔེ་དེ་ཐེ་གཏོགས་འདྲ་བོ་ང་འདྲ་བོ་ཅིག་ཡིན་ན་སྒོར་མོ་10་དེ་རག་གི་རེད། དེ་ཚོགས་ཆེན་ཆེ་བ་གིས་བཀག་ཐུབ་ཀྱི་མ་རེད། དགེ་བསྐོས་བཀག་ཐུབ་ཀྱི་མ་རེད། ཞལ་ངོ་བཀག་ཐུབ་ཀྱི་མ་རེད། ཆེ་ས་ནས་བཤད་ན་འཇམ་དབྱངས་བཞད་པ་བཀག་ཐུབ་ཀྱི་མ་རེད། ཀུན་མཁྱེན་བླ་མ་བཀག་ཐུབ་ཀྱི་མ་རེད། དེ་བྱེད་དུས་གྲྭ་བ་གཅིག་གི་འཚོ་གནས་ཟེར་ཡ་དེ་ཁོ་རང་གི་གནས་ས་གི་སྒྲིག་འཛུགས་དེ་ལ་རག་ལས་གི་མི་འདུག་བ། དེ་ལ་ལྟོས་དགོས་གི་མི་འདུག་བ། དེ་མིན། གྲྭ་བ་གྲྭ་རྐྱང་དེ་ཚོ་ལ་སྤོབས་པ་ཆེན་པོ་དང་། མི་སུ་གཅིག་ལ་དཔེ་དེ་སྣང་བ་མ་བཞག་ཡ་དང་མ་བརྩི་ཡ་གི་དེ་འདྲ་གི་སྤོབས་པ་ཆེན་པོ་དང་དེ་འདྲ་གི་ངར་ཤུགས་ཆེན་པོ་ཡོད་དགོས་ཡ་རྒྱུ་མཚན་དེ། སོ་སོ་གི་འཚོ་གནས་དེ་ལྟོས་གི་མི་འདུག་བ། ད་དཔེ་ཆ་བཞག་ན་ཁ་སང་དེ་རིང་གི་ང་ཚོ་བོད་ཀྱི་ལས་བྱེད་དེ་ཚོ་རྣམ་པ་ཅིག་ལྟ་དང་། ལས་བྱེད་དེ་ཚོ་རྒྱལ་ཁབ་ཀྱི་ཁྲིམས་ལ་ཞེད་ཀྱི་ཡོད་རེད། ས་གནས་ཀྱི་བཅའ་ཁྲིམས་ལ་ཞེད་ཀྱི་ཡོད་རེད། དེ་ནས་ལས་ཁུངས་ཀྱི་སྒྲིག་གཞི་ལ་ཞེད་ཀྱི་ཡོད་རེད། ལས་ཁུངས་ཀྱི་འགོ་ཁྲིད་ལ་ཞེད་ཀྱི་ཡོད་རེད། ཅུས་ཀྲང་ལ་ཞེད་ཀྱི་ཡོད་རེད། ཙུའུ་ཀྲང་ལ་ཞེད་ཀྱི་ཡོད་རེད། སོ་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 གི་གྲིབ་ནག་ལ་ཞེད་ཀྱི་ཡོད་རེད། སོ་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 ལ་ཞེད་ཀྱི། སོ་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 གི་ཕོར་བ་ལ་ཞེད་ཀྱི་ཡོད་རེད། སོ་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 གི་ཐུག་པ་གཏོང་དུས་ཙམ་པ་ལ་ཐུར་མ་གི་དཀར་ཡོལ་ཁ་ལ་བརྒྱབ་ནས་སང་ཇ་དྲག་གི་ཡོད་པ་དེ་ལ་ཞེད་ཀྱི་ཡོད་རེད། ང་ཚོ་ལས་བྱེད་དེ་ཚོ་དེ་ག་རེ་བྱས་དེ་འདྲ་ཞེད་ཀྱི་ཡོད་རེད། ག་རེ་བྱས་དེ་འདྲ་ཞེད་ཀྱི་ཡོད་རེད། འཚོ་གནས་དེ། སོ་སོ་གི་མགོ་ལ་བསྡད་མཁན་གྱི་མི་དེ་ལ་འཚོ་གནས་དེ་དེའི་ལག་པ་ཡོད་དུས་ཙམ་པ་ལ་དེ་སྣང་བ་མ་འགྲོ་བ་ཡིན་ན། ཁྱོད་ག་དུས་ཕུད་ཆོག་ཆོག་ཁ་ག་བ་ལ་གཡར་ནས་ཕུད་ཆོག་ཆོག་ཡོད་དུས་ཙམ་པ་ལ། འཚོ་གནས་དེ་གཞན་དབང་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་བླ་ཁོ་རང་ཆེ་སྲོག་ཁོ་རང་ཆེ་ནས་རྦད་དེ། མི་ཡིན་པ་གང་ཞིག་ལ་མི་མ་ཡིན་པ། མི་མ་ཡིན་པ་ནང་བཞིན་གྱི་ད་དེ་འདྲའི་གི་རྦད་དེ་སོ་སོ་གི་དཔང་ཤོར། སོ་སོ་གི་རང་ཚུགས་ཤོར། དེ་འདྲ་བྱས་ནས་གི་ད་ཁོ་དེ་འདྲ་བྱེད་དགོས་ཀྱི་འདུག་ཨ། ཕལ་ཆེ་བ་གི་དེ་འདྲ་བྱེད་ཀྱི་འདུག་ཨ། བྱེད་དགོས་ཀྱི་འདུག་ཨ། དེ་གང་ཡིན་ཟེར་ན་འཚོ་གནས་དེ་སྣ། ཕྱུགས་ཟོག་སེམས་ཅན་གྱི་སྣ་ལ་དབྱུག་ཚང་དུ། ཕྱུགས་ཟོག་རྟ་གི་ཁ་རྟ་དང་དྲེལ་གི་ཁ་ནང་ལ་སྲབ་བཞག་ནས་ལྕགས་བཞག་ནས་ཁ་ལོ་ཕར་ཚུར་གཅོག་དུས་ཙམ་པ་ལ་དེ་ན་ཟུག་གི་དབང་གིས་ཨ་ནི་དེ་ཀ་བ་ཁྲིག་ཁྲིག་རེད་འདུག་ཨ། སྣ་ཕུག་ནས་ཨ་ནི་དེ་སྣ་ཁྲིད་བརྒྱབ་ནས་ཁོ་ཁྲིད་འགྲོ་དུས་ཙམ་པ་ལ་ཀ་བ་ཁྲིག་ཁྲིག་རེད་འདུག་ཨ། དེ་སོང་ཙང་གཞན་དབང་གི་མི་ཚེ་ཡིན་དུས་ཙམ་པ་ལ་དེ་རེད་འདུག་ཨ། གྲྭ་བ་དེ་ཚོ་ལ་འབོར་ཤོག་ཚ་བོ་དང་བློ་ཁོག་ཚ་བོ་སྤོབས་པ་ཚ་བོ་རྦད་དེ་མི་གཅིག་ལ་གཅིག་བཤད་ཆོག་ཆོག་རྒྱབ་ཆོག་ཆོག་ཞུས་ཆོག་ཆོག་དེ་འདྲ་ཡོད་དུས་ཙམ་པ་ལ། ཁོ་འཚོ་གནས་དེ། སོ་སོ་ལ་འགྱེད་རྒྱག་མཁན་གྱི་ཉི་མ་རེ་རེ་ལ་དེ་སྦྱིན་བདག་འདྲ་གི་མ་རེད་བ། སྦྱིན་བདག་དེ་ངོ་ཤེས་གི་མ་རེད། མིང་གོ་མྱོང་ཡང་སྦྱིན་བདག་གི་ཚུར་སོ་སོ་ཤེས་གི་མ་རེད། ཕར་སོ་སོའི་སྦྱིན་བདག་ཤེས་གི་མ་རེད། དེ་བྱེད་དུས་སོ་སོ་གི་འཚོ་བ་དེ་སྒྲིག་འཛུགས་ཀྱི་འགོ་བྱེད་མཁན་སྒྲིག་འཛུགས་ལ་དོ་ནན་གྱི་སྟངས་འཛིན་བྱེད་མཁན་དེ་ཚོ་ལ་རག་ལས་གི་མེད་པ་དེ་ལ་རྒྱུ་མཚན་འདུག་དེ་ལ་འགྱུར་བ་ཆགས་ཀྱི་འདུག་བ། དེ་དོན་དག་གལ་ཆེན་པོ་ཞེ་པོ་ཅིག་རེད། དེ་བྱེད་དུས། དགོན་པའི་ནང་གི་གྲྭ་བ་དེ་ཚོ་གི་ཁང་པ་གི་ནང་ལ། ཁང་པ་ཡོད་མཁན་གྱི་གྲྭ་བ་རྒན་པ་དེ་ཚོ་ལ་ཁང་མིག་སྟོང་པ་དེ་འདྲ་ཡོད་པ་ཡིན་ན་ཁང་པ་གཡར་ན། ཁང་པ་གཡར་ན་གཡར། དེ་ལ་ཁང་གླ་བླངས་ཟེར་ཡ་དེ་འདྲ་གི་ལུགས་སྲོལ་ཕལ་ཆེར་ཡོད་ཀྱི་མ་རེད། མདོ་དབུས་ཁམས་གསུམ་ལ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ང་རྒྱུས་ཡོད་ས་དེ་བླ་བྲང་བཀྲ་ཤིས་འཁྱིལ་རེད། ཁང་གླ་བླངས་སོང་ཟེར་ཡ་ཅིག་དགོན་པ་ཅིག་གི་ནང་ལ་ཕ་ལམ་ཕལ་ཆེར་ཡོད་མ་རེད། ཁང་པ་གཡར་ན་གཡར་རེད། མ་གཡར་ན་མ་གཡར་རེད། བྱས་ཡོད་མ་རེད་དེ། གཡར་བཞག་ཡིན་ན་ཁྲིམས་རྩ་བའི་ཆ་ནས་བླ་བྲང་འདྲ་བོ་བྱས་ན་ཁྲིམས་སྲོལ་ལ་བཞག་དགོས་རེད། གཅིག་མི་ཡན་གྲྭ་ཡན་མང་པོ་ནང་ལ་ཁྲིད་ཡོང་ནས་སྐད་རྒྱབ་ནས་རྦད་དེ་ད་ཅིག་ཁོང་ཚོ་གི་ཅིག་ག་རེ་ཟེར་དགོས་ཀྱི་རེད། ཅིག་ད་དཔེ་ཆ་ལྟ་གི་ཡོད་ན་རེད། སྒོམ་རྒྱག་གི་ཡོད་ན་རེད། ཁུ་སིམ་པོ་བསྡད་ཀྱི་ཡོད་ན་རེད། དེ་གི་ལྷིང་འཇགས་དཀྲོག་ཆོག་གི་མ་རེད། དེ་ཁྲིམས་དང་པོ་དེ་རེད། དེ་ནས་དགུན་ཁ་གངས་རྒྱབ་ཡོང་དུས་ཙམ་པ་ལ་ད་ཁང་པ་གི་ཐོག་དང་སྒོ་ར་གི་ནང་དང་དེ་ཚོ་གི་དེ་གངས་དེ་ཆག་མ་ཆག་དགོས་རེད། དེ་གཙང་མ་བཟོ་དགོས་རེད། དེ་གཅིག་རེད། ད་ནམ་རྒྱུན་ནས་ཁང་པ་གི་ཐོག་ལ་དེ་ཐུག་ཆག་བྱས་ནས་ཆར་པ་མ་རྒྱབ་ཡག་གི་ཐུག་ཆུ་མ་ཡོང་ཡག་གི་ཆེད་དུ་ཅིག་ཐུག་ཆག་བྱེད་ཡག་དང་ད་ལས་ཀ་ཙག་ཙིག་མིག་དེ་དེ་འདྲ་བྱེད་ཡག་དེ་ཚོ་བྱེད་དགོས་རེད། ད་དེ་ཚོ་དེ་གསུམ་མ་གཏོགས་ཞིབ་ཞིབ་གང་ཡོད་མ་རེད། ད་སོ་སོ་གི་དེ་མ་ཉན་མི་མང་པོ་ནང་ལ་ཁྲིད་ཡོང་སྐད་རྒྱབ་དེ་འདྲ་བྱེད་དུས་ཉེས་ཆད་ཕྱི་ལོགས་ལ་གཡུག་བཞག་གི་རེད། ཨ་ནི་འགྲོ་དགོས་རེད། འགྲོ་དུས་ཙམ་པ་ལ་ད་འདོག་བྱས་ནས་ ཨ་རིའི་ནང་འདྲ་བོ་ཅིག་ཡིན་ན། ཁང་པ་དེ་ལ་ཅིག་ཁང་པ་ཅིག་གཡར་ཡིན་ན་ཨ་ནི་ཅིག་ཁང་བདག་དེ་ཚོ་གིས་ཕུ་ཐུག་དོག་པོ་བྱས་ནས་ད་ཁུ་འབྲས་ཁྲི་ག་འདྲ་ཡག་པོ་ཡོད་དམ་མེད་དེ་ལྟ་དགོས་པ་རེད། ཨ་ནི་ཅིག་མི་དེ་གི་མི་སུ་གི་ལག་དམར་རེད་དམ། ཨ་ནི་ཅིག་དེ་བུ་ལོན་འཇལ་སྤྲོད་མ་ཐུབ་པ་དེ་འདྲ་གི་མི་རེད་དམ། བཙོན་ཁང་ནང་ལ་འགྲོ་ཚར་རྒྱུ་གི་མི་རེད་དམ། དེ་འདྲ་གི་background check ཟེར་ཡ་དེ་འདྲ་གི་རྒྱབ་ལོགས་སྔོག་དེ་འདྲ་བྱས་ནས་ད་ཅག་གསལ་པོ་ཞེ་པོ་ཅིག་བྱེད་དགོས་འདུག་དགོན་པའི་ནང་ལ་དེ་གི་བརྒྱུད་རིམ་དེ་བྱེད་རྒྱུ་དགོས་མ་རེད། དེ་མེད་དུས་ཙམ་པ་ལ་བུད་བཞག་པ་ཡིན་ན་ད་དུང་དཔེ་དང་མ་ནས་དཔུང་པ་ཚ་ནས་ག་རེ་ཟེར་ག་རེ་ཟེར་ན། ཧ་ལས་ནས་འཇིག་རྟེན་ནི་ལོ་100འདུག་མོ་ཟེར། ལོ་100བསྡད་གི་རེད་ཟེར། ལོ་100བསྡད་དགོས་ན་ཧ་ལས་ག་རེ་ཡོད་རེད། ཁྱམས་ར་100ཉིག་མོ་ཟེར། ཁྱམས་ར་ཟེར་ན། སྐུ་ཞབས་རྒན་པ་དེ་ཚོ་ལ་ཁང་མིག་ཆུང་ཆུང་ཡོད་རྒྱུ་དེ་ཚོ་གི་དེ་འདྲ་100གཡར་ནས་དོན་དང་བསྡད་ན་འགྲིག་གི་རེད་བ་ཟེར། དེ་འདྲ་འབོར་ཤོག་བྱེད་དགོས། ད་དེ་གི་ཨིན་ཇི་སྐད་མ་སོང་ན་mentality། དེ་གི་བསམ་བློ་འཛིན་སྟངས་དེ་འཁྱེར་ཡོང་ནས་རྡ་རམ་ས་ལ་གི་མི་ཚོགས་ནང་ལ། སྐྱ་བོ་གི་སྤྱི་ཚོགས། གྲྭ་བ་མ་ཡིན་པ་གི་སྤྱི་ཚོགས་ཅིག་གི་ནང་ལ། ཨ་ནི་ཤམ་བྷ་ལ་གི་མི་ཅིག་སྤྱི་ཚོགས་ཅིག་གི་ནང་ལ་ད་བསགས་སོང་། ད་ཅིག་བསགས་ཡོང་དུས་ཙམ་པ་ལ་མི་གཅིག་གིས་ཚུར་སྐད་ཆ་གཅིག་བཤད་བཞག་ན་དེ་ལན་ལ་ད་གསུམ་དེ་འདྲ་བཤད་གི་ཡོད། མི་གཅིག་གིས་ཚུར་ཅིག་རྩོམ་ཡིག་ཆུང་ཆུང་ཅིག་ལ་དགག་པ་ཆུང་ཆུང་ཅིག་བྲིས་བཞག་པ་ན་དེ་ལ་རྦད་དེ་ཕ་རྦད་དེ་ད་འབོར་ཤོག་བཤད་དགོས་ན་འབོར་ཤོག་བཤད། ཁ་རྡུང་བཏང་དགོས་ན་ཁ་རྡུང་བཏང་། དེ་བྱེད་གི་ཡོད། དེ་སེམས་ལ་ག་རེ་བཤད་གི་ཡོད། ཆོས་གྲྭ་ནང་ལ་སོང་ནས་རྟགས་གསལ་བཏང་ནས་རྩོད་པ་བརྒྱབ་ནས་ཅིག་བྱེད་དུས་ཙམ་མཚམས་མཚམས་ལ་མུར་ཚུགས་ཤོར་རེས་བྱེད་གི་ཡོད་ད། ང་ཚོ་རྒྱག་རེས་རྒྱག་ཡ་རྦད་དེ་གྲངས་ཀ་མང་པོ་བརྒྱབ་ཚར་རེད། རྒྱག་ནས་རྦད་དེ་ཤུལ་རིས་ཁོ་རང་རྒྱག་བྱེད་གི་ཡོད་རེད། ད་རྩོད་པ་རྒྱག་དགོས་རྒྱག་དགོས་རྒྱག་དགོས། ཕར་ཕྱོགས་དེ་གི་ཚུར་སྣང་བ་མ་འགྲོ་བ་བཤད། ཕར་སྣང་བ་མ་འགྲོ་བ་བཤད། བྱེད་དུས་ཙམ་པ་ལ་ཁོང་ཁྲོ་ལངས་ཡོང་དུས་ཙམ་པ་ལ་རྦད་དེ་རྒྱག་རེས་བྱེད་གི་ཡོད་རེད། ཡིན་ན། སང་ཉིན་ཞོགས་པ་ཡི་ནམ་ལངས་ཡོང་དུས་ཙམ་པ་ལ། འོ་འདི་ངའི་དགྲ་ཡིན་བསམ་པའི་གི་འདུ་ཤེས་འཛིན་སྟངས་དེ་ཁྱོན་ནས་ཡོད་མ་རེད། ཁྱོན་ནས་ཡོད་མ་རེད། དེ་ཁ་མ་གྲག་ཡ་དང་དེ་གི་ཅིག་དགྲ་ཡིན་བསམ་པའི་དེ་འདྲའི་གི་འདུ་ཤེས་འཛིན་སྟངས་དེ་དགོན་པ་ནང་ལ་དེ་ལ་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་དེ་གི་mentality ཅིག་ཁྱེར་ཡོང་བས། སྤྱི་ཚོགས་ངོ་མ་ཅིག་གི་ནང་ལ་སླེབས་ནས་ད་དེ་འདྲ་ཅིག་བྱེད་ཡོང་དུས་ཙམ་པ་ལ། ཅིག་རྩོམ་ཡིག་ཅིག་བྲིས་དགོས་ན་ཕར་ཕྱོགས་དེ་ལ་ཅིག་ད་དཔེ་ཆ་བཞག་ན་ཅིག་ཕར་ཕྱོགས་ཀྱི་མི་ཅིག་ལ་ཅིག་བཤད་དགོས་ན་ཅིག་བཤད་སོང་ན། དེ་གི་གང་ཟག་སྒེར་གྱི་དེ་སྟེང་ལ་ཕོག་ནས་མ་འོངས་པ་ན་མི་དེ་དགྲ་ཆགས་ཀྱི་འདུག་བསམ་པའི་གི་བསམ་བློ་གི་འདུ་ཤེས་འཛིན་སྟངས་ཁོ་རང་ཡོད་མ་རེད། དེ་བྱས་ནས་གཅིག་ལ་ཁ་དགྲ་བསགས། གཉིས་ལ་སྔ་དགྲ་བསགས། དེ་བྱེད་གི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 ་ཡོང་དུས་ཙམ་པ་ལ་ཨ་ནི་བར་དུ་ཅིག་ལ། ད་སོ་སོ་སྤྱི་ཚོགས་དེའི་ནང་ནས་ཨ་ནི་སོ་སོ་ལ་ཕན་ཐོགས་མེད་པ། མི་ཕར་ཕྱོགས་དེ་ལ་ཕན་ཐོགས་མེད་པ། ཨ་ནི་ཕྱོགས་གཅིག་ལ་མེད་པ། གྲུབ་འབྲས་མེད་པ། ཡོང་སྒོ་མེད་པ། ལྟ་ས་མེད་པ། བཀའ་བཀོད་ཀྱི་མེད་པའི་ཐོག་ནས་ཨ་ནི་ད་སོ་སོ་མི་ང་ཡིན་ཁོ་ཡིན་ཟེར་མཁན་དེ་འདྲ་མི་མང་པོ་ཅིག་གི་དགྲ་ཆགས་འགྲོ་འདུག་ཨ། མི་གི་སྤྱི་ཚོགས་ཀྱི་ནང་གི་ཤམ་བྷ་ལ་གི་མི་ཟེར་དེ་དེ་རེད་ད། དེ་ཆགས་ཡོང་གི། ད་དེ་ཆགས་ཡོང་དུས་དེ་གི་གྲུབ་འབྲས་དེ་ག་རེ་རེད་ད། ད་དགོན་པའི་ནང་གི་གྲྭ་བ་དེ་ཚོ་ལ་རྒྱག་རེས་རྒྱག་པ། དེ་ཚོ་ལ་ཁ་རྩོད་རྒྱག་པ། དེ་ཚོ་ལ་བཤད་རེས་རྒྱག་པ། སེམས་པ་དེ་ཁོ་རང་ཁོ་རང་དྲན་བསྡད་ཡོད་རེད་བ། གྲྭ་བ་ལོག་ཚར་བ་རེད། ཁྱིམ་ཚང་སྐྱོང་གི་ཡོད་རེད། སྤུ་གུ་གསོ་གི་ཡོད་རེད། སྤྱི་ཚོགས་ཐོག་ལ་སོང་ནས་ཅིག་ཅིག་ཞེ་པོ་ཅིག་ཡིན། ཐ་མག་འཐེན་གི་ཡོད་རེད། ཨ་རག་འཐུང་གི་ཡོད་རེད། ཅིག་བྱེད་གི་ཡོད་རེད་དེ། ཡིན་ཡང་། བསམ་བློ་གི་སྦུག་དེ་གི་འདུ་ཤེས་འཛིན་སྟངས་དེ་ད་དུང་མུ་མཐུད་ནས་གྲྭ་བ་གི་དེ་mentality དེ་བསྡད་བསྡད་ཡོད། འདིའི་ཐོག་ནས་ཨ་ནི་ད་དོན་དག་མང་པོ་ཅིག་ཁོ་ར་འཕྲོད་དགོས་མི་འདུག་ཨ། ར་འཕྲོད་ཀྱི་ཡོད་མ་རེད། ད་དེ་གི་རྨི་ལམ་ཐུན་གཅིག་གི་ཕྱི་མིག་ཟེར་དེ་རེད་ད། ངས་ད་ལྟ་ཞུས་པ་དེ་རེད། རྩོམ་ཡིག་ད་ལྟ་དེབ་བྱས་ནས་བྲིས་བཞག་པ་དེ་རྡ་རམ་ས་ལ་བཙན་བྱོལ་གྱི་མི་ཚེ་གི་ནང་ལོགས་ལ་བྲིས་བཞག་པ་དེ། ཕྱི་ལོ་1996དགེ་འདུན་ཆོས་འཕེལ་གྱི་དྲང་བདེན་གྱི་ལུས་ལོ་མོ་ཟེར་དེ་96ལོ་བྲིས་པ་རེད། དེའི་སྐབས་དེ་ལ་དེ་རེད། ད་གང་ལྟར་བྱས་ན་96ལོ་བྲིས་པ་ཡིན། དེ་ནས་རྗེས་མ་2006གི་ལོ་ལ་ལྡི་ལི་བོད་ཁང་གི་པར་རྒྱབ་ཕྱོགས་ཀྱི་རོལ་མོ་གི་ལོ་རྒྱུས་ཟེར་དེ་ཡིན་རྒྱུ། 96ནས་98ཀྱི་ལོ་ལ་བྲིས་པ་ཡིན། ཨ་ནི་ཁྲག་ཐིགས་ལས་སྐྱེས་པའི་ལྗང་མྱུག་ཏུ་བོད་ཀྱི་དེང་རབས་རྩོམ་རིག་གི་ལོ་ངོ་20ཐམ་པ་གི་དེང་རབས་རྩོམ་རིག་ལ་བསྐྱར་ཞིབ་བྱས་པའི་གི་དེ་99ལོ་བྲིས་ཡིན། ད་ད་ལྟ་གི་འདི་བྲིས་བཞག་དེ་ཕལ་ཆེ་བ་དེ་བྲིས་པ་རེད་མ་གཏོགས་དེ་ཕྱིས་སུ་ནོ་བེལ་ལོ་རྒྱུས་ཆེན་མོ་མ་གཏོགས་དེ་བྲིས་བཞག་རྒྱུ་ཡོད་མ་རེད། རྨི་ལམ་ཐུན་གཅིག་དུས་ཚོད་ཐུང་ཐུང་ཞེ་པོ་ཅིག་གི་ནང་ལོགས་ལ་ནི་རྩོམ་ཡིག་ཁ་ཤས་ཅིག་བྲིས། ཚོགས་འདུ་ཆེ་ཆུང་ཐོག་ལ་སོང་། མི་གཅིག་གིས་ཚུར་གཅིག་བཤད་ཕར་གཅིག་བཤད། ཨ་ནི་ད་ལྟ་བཤད་པའི་གྲྭ་བ་གི་གྲྭ་རྐྱང་གི་ད་རྦད་དེ་ད་དེ་དེའི་བསམ་བློ་དེ་ཁྱེར། ད་དེ་འདྲ་བྱས་ནས་ཅིག་ཡོང་དུས་རྨི་ལམ་ཐུན་གཅིག་དེ་ནང་ལོགས་ལ་ཨ་ནི། ཨིན་ཇི་ཚོ་ལ་ཅིག་soft power་ཟེར་ནས་ཅིག་བཤད་གི་འདུག་བ། ད་soft enemy་དེ་ཞེ་པོ་ཅིག་བསགས་འདུག་བ་ད། དེ་བསགས་དུས་ཙམ་པ་ལ་ད་དེ་གི་མཐའ་མཇུག་གི་གྲུབ་འབྲས་དེ་གང་རེད་ཟེར་ན་ད་སོ་སོ་ད་འདི་རེད། དེ་གི་དོན་ཚན་མཐའ་མ་དོན་ཚན་བརྒྱད་པ་དེ། དམག་འཁྲུག་དམག་འཁྲུག་གི་ད་མི་ཚེ་གཅིག་ད་ཁོ་མུན་ནག་གི་མུན་ནག་ནང་གི་ད་ཁོ་མི་ཚེ་གཅིག་སྐྱེལ་འགྲོ་ཡ་མ་གཏོགས་ཁོ། ཉི་མ་གི་འོག་ལ་དཀར་པོ་ཡོད་པའི་གི་ད་མི་ཚེ་གཅིག་སྐྱེལ་ཐུབ་གི་མི་འདུག་བ། དམག་འཁྲུག་གི་མི་ཚེ་སྐྱེལ་གི་ཡོད། ད་དམག་འཁྲུག་གི་མི་ཚེ་སྐྱེལ་བཞིན་དུས་ཙམ་པ་ལ་དམག་འཁྲུག་གི་མི་ཚེ་དེ་དམག་འཁྲུག་མ་ཡིན་པ་ནང་བཞིན་ད་སེམས་ཀྱི་ནང་ལ་ཉི་མ་གཅིག་བསྒོམས་ནས་ད་ཉི་མ་རེ་རེ་ད་གོམ་པ་ལྗིད་ཏིག་ཏིག་དེ་སྤོས་ནས་ད་ཁོ་འགྲོ་གི་ཡོད། དེ་འདྲ་ཡིན་དགོས་ཀྱི་དེ་གང་རེད་ཟེར་ན། ང་ཚོ་སྤྱི་ཚོགས་ཟེར་ཡ་དེ་ལྷ་ཁང་བཟོ་འདྲ་བོ་ཅིག་རེད། ལྷ་ཁང་དེ་ལ་མདུན་གྱི་སྒོ་ཆེན་ཡོད་རེད། གཡས་ཕྱོགས་ལ་སྒོ་ཡོད་རེད། གཡོན་ཕྱོགས་ལ་སྒོ་ཡོད་རེད། སྒོ་ཆ་ངེ་ཆུང་ངེ་ཡོད་རེད། ག་དུ་བྱས་ན་ཕྱོགས་བཞི་མཚམས་བརྒྱད་ལྷ་ཁང་ཟེར་ཡ་དེ་ལ་གྲུ་བཞི་སྒོ་བཞི་ཟེར་མཁན་བཟོ་འདྲ་བོ་དེ་འདྲ་སྒོ་མང་པོ་འདུག་ཨ། སྤྱི་ཚོགས་ལ་སྒོ་མང་པོ་ཡོད། སྤྱི་ཚོགས་ནང་ལ་འཛུལ་དགོས་ན་སྒོ་རེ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 ་ཡིན་གཅིག་མིན་གཅིག་སྒོ་གཅིག་བརྒྱུད་ནས་འཛུལ་དགོས། སྒོ་བརྒྱུད་ནས་འགྲོ་དུས་ཙམ་པ་ལ་ཁྱོད་ཀྱིས་གྲྭ་བ་གྲྭ་རྐྱང་གི་འདུ་ཤེས་ཀྱི་ནང་ལོགས་ལ་ཨ་ནི་ཕོག་ཐུག་བཏང་བཞག་པའི་མི་རེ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 ་དེ་སྒོ་གི་གཡས་གཡོན་དུ་བ་ལ་དེ་སྒོ་སྲུང་མཁན་རེད་འདུག་ཨ། སྒོ་སྲུང་བསྡད་ཀྱི་འདུག་ཨ། སྒོ་སྲུང་བསྡད་དུས་ཙམ་པ་ལ་གཡས་ཀྱི་འཛུལ་གྱི་ཡིན་ཟེར་ན་གཡས་འཛུལ་བཅུག་གི་མི་འདུག་གཡོན་གྱི་འཛུལ་གྱི་ཡིན་ཟེར་ན་གཡོན་འཛུལ་བཅུག་གི་མི་འདུག་ལྷོ་ཕྱོགས་ནས་འཛུལ་གྱི་ཡིན་ཟེར་ན་ལྷོ་ཕྱོགས་ནས་འཛུལ་བཅུག་གི་མི་འདུག་བྱང་ཕྱོགས་ནས་འཛུལ་གྱི་ཡིན་ཟེར་ན་བྱང་ཕྱོགས་ནས། ད་གང་ལྟར་བྱས་ན་མཐའ་མཇུག་དེ་ལ་ཁྱོད་འཛུལ་ས་ཡོད་མ་རེད། ད་དེ་སུ་གཅིག་ལ་ཡུས་བཤད་ཡ་ཡོད་མ་རེད། སུ་གཅིག་ལ་ཡུས་བཤད་ཡ་ཡོད་མ་རེད། ཨ་མདོ་གི་གཏམ་དཔེ་གཅིག་གི་ནང་ལ་རང་གི་ཚུལ་ནས་ད། རང་གི་བྱས་པ་རང་ཟེར། ལྕགས་ཀྱི་ཕུར་བུ་སྙིང་ཟེར་ནས་བཤད་གི་ཡོད་པ་ད་དེ་རེད། དབུས་གཙང་གི་སོ་སོ་གི་ཉོས་པའི་ཆང་དེ་སྐྱུར་པོ་ཡིན་ན་གཏོང་དགོས་རེད་ཟེར་ཅིག་བཤད་གི་འདུག་ད་གཅིག་ནས་སོ་སོ་ཐབས་ལ་མ་མཁས་པ་ཡིན་འགྲོ། གཉིས་ནས་དངོས་གནས་དྲང་གནས་ཀྱི་གྲྭ་བ་གྲྭ་རྐྱང་ཞིག་གི་འདུ་ཤེས་འཛིན་སྟངས་དེ་སྤྱི་ཚོགས་ནང་ལ་ཡོང་ནས་དུས་ཡུན་ཐུང་ཐུང་གི་རྨི་ལམ་ཐུང་ཐུང་དེའི་ནང་ལ་ཡར་མར་ཅིག་སང་ངེ་སིང་ངེ་ཅིག་བྱས་ཏེ། གཞི་ནས་དམིགས་པ་དེ་ཅིག་བཏང་ཡོང་། ནམ་དེ་ཡར་ཅིག་སད་ཡོང་དུས་ཙམ་པ་ལ་ཨ་ལས་བསམ་ཡོད་དེ་ཧ་ཅིག་གོ་གི་ཡོད་རེད་དེ། ཧ་གོ་དུས་ཚར་ཚར། དུས་ནམ་ཡིན་ཡང་སྒོ་སྲུང་མཁན་གྱི་དོན་དུ་རྒྱལ་ཆེན་རིགས་བཞི་གི་སྒོ་སྲུང་དེ་གཉིས་ཀྱི་དེ་ནས་ཁྱོད་ནམ་ཡིན་ཡང་ཐར་གི་མ་རེད། འདི་རེད། མ་འོངས་པ་ན། ད་ལྟ་ལོ་ཚོད་འདི་ག་ཟིག་རེད། ད་མ་འོངས་པ་ན། སོ་སོ་གི་བོད་ཀྱི་ཆོས་དང་རིག་གནས་ཀྱི་ཐོག་ལ་ལས་ཀ་ག་རེ་ག་རེ་བྱེད་ཐུབ་ཀྱི་རེད། གང་ལྟར་བྱས་ན་དེ་བྱེད་དགོས། ཤ་དང་ཁྲག་གི་ནང་ལ་ཐིམ་བསྡད་ཡོད་ཙང་། འདི་བཞག་ཚར་ན། འཚོ་བ་རོལ་ཐུབ་ཀྱི་མ་རེད། མི་ཚེ་སྐྱེལ་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཅིག་བྱེད་དགོས། མི་ཟླ་ཉིན་མི་གཅིག་གིས་ང་འདི་དེ་བྱས་ནས། ད་ཁྱེད་རང་གིས་ད་ལྟ་བར་དུ་བྲིས་བཞག་པ་གི་རྩོམ་ཡིག་དེ་ཚོ་ཕར་ཕྱོགས་སྒྲིག་བྱས་པ་ཡིན་ན་ག་འདྲ་ཟིག་འདུག་པར་རྒྱག་ཐུབ་མི་ཐུབ་བསམ་བློ་ཅིག་བཏང་དགོས་ཟེར་ནས་དེ་འདྲ་བྱས་ནས་ངས་དཀར་ཆག་ཅིག་བསྒྲིགས། ང་ཅིག་བསྒྲིགས་ཡོང་དུས་ཙམ་པ་ལ་ཕལ་ཆེར་དེབ་23་ནས་དེབ་25་ཏན་ཏན་ལོངས་གི་འདུག་ཡོད་རེད། ཟླ་ཉིན་ང་རྒྱ་གར་འགྲོ་དུས་ཙམ་པ་ལ་དཔེ་དེ། དེབ་མང་པོ་ཞེ་པོ་པར་རྒྱབ་ཆོག་འདུག་འདས་པའི་ལོ་10་ནང་ལོགས་ཀྱི་དཔེ་དེ་རྒྱ་གར་གྱི་སྤྱི་ཚོགས་ཀྱི་འགྱུར་བ་དེ་དང་ཧང་སང་བ། ཧང་སང་བ། དཔེ་དེ་ངོ་མ་ང་ཚོ་རྡ་རམ་ས་ལ་ཡོད་པའི་སྐབས་དེ་ལ་དེབ་གཅིག་ག་མ་བྲིས་མཁན་གྱི་མི་དེ་འདྲ་གི་དེབ་གཅིག་གཅིག་གཅིག་གཉིས་བྲིས་བཞག་དུས་དེ་འདྲ་དཔེ་དེ་དེབ་ཁང་དེ་ཚོ་ནང་དུ་མཐོང་བསྡད་ཀྱི་འདུག་ད་ཡིན་ན་ང་ཚོ་གི་དཀའ་ངལ་དེ་གང་རེད་ཟེར་ན། ད་ཁོ་ད་ལྟ་གི་གོང་དུ་ཞུས་པའི་གི་སྒོ་སྲུང་མཁན་དང་། འོ་ད་དེ་འདྲའི་གི་ཁོར་ཡུག་རེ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 ་གི་ཁོར་ཡུག་རེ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 ་གི་སྲུང་མ་དེ་ཚོ་ལ་བསྙེན་བཀུར་ཞུས་མེད་ཙང་། ཨ་ནི་ད་གང་ལྟར་བྱས་ན་དེ་པར་རྒྱབ་ན་རྒྱབ་ཡ་ཁག་པོ་རེད་ད། དེ་རྒྱབ་ཡ་དེ་ཁག་པོ་རེད་ད། གང་ལྟར་བྱས་ན་དེ་འདྲའི་གི་ཐོག་ནས་ད་ལྟ་རྒྱབ་ཐུབ་གི་མི་འདུག་ཉི་མ་གཅིག་ལ་ག་ལེ་ག་ལེ་གཅིག་བྱས་ན་རྒྱབ་ཐུབ་གི་ཡོད་ཀྱི་རེད། གཅིག་བྱས་ན་རྒྱབ་ཐུབ་གི་ཡོད་ཀྱི་མ་རེད། ད་ཧ་གོ་གི་མ་རེད། འོ་དེ་འདྲ་རེད། ད་གང་ལྟར་བྱས་ན་དེབ་23ནས་དེབ་25བར་དུ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་བྱེད་དུས་ད་གང་ལྟར་བྱས་ན། རིན་པོ་ཆེ་གིས་ང་ཆུ་ཚོད་སྐར་མ་30ནས་40སོང་སོང་སྟེ། ད་ཕལ་ཆེར་དེ་ལས་ལྡབ་ཅིག་མང་ཆགས་སོང་སྟེ། ད་ཆ་ན་ཞེ་པོ་ཞེ་པོ་གང་ཡོད་མ་རེད་བསམ་གྱི་འདུག་ད་ང་ཚོ་གང་ཡོད་མ་རེད་བསམ་བསམ་ནས། ད་གང་ལྟར་བྱས་ན་དེ་འདྲའི་གི་བསམ་བློ་གི་ཐོག་ནས་ད་ངས་མུ་མཐུད་ནས་ད་ཞུ་འདོད་པ་དེ་ཚོ་ཞུས་བཞག་ན་བསམ་སོང་། ད་ངས་མཐའ་སྡོམ་རྒྱག་ཡ་ཡིན། མཐའ་སྡོམ་རྒྱག་ཡ་དེ། རྩོམ་བྲིས་ཡ་འདི་ཚོ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་བཤེས་པའི་སྤྲིངས་ཡིག་དེ་ཚོ་ཐོག་ལ་ཅིག་བལྟས་ཡོང་དུས་ཙམ་པ་ལ། རྦད་དེ་ཁོང་གིས་ད་དེ་འདྲའི་གི་ད་འཛམ་གླིང་གི་ངོས་ནས་དྲང་གནས་ཀྱི་ད་མཚན་ཉིད་སྨྲ་བ་མང་པོ་ཅིག་བང་བསྒྲིགས་ནས་ཡོང་ན། ད་རྦད་དེ་ཨང་དང་པོ་གཉིས་པ་ནང་ལ་འགྲོ་ཐུབ་མཁན་དེ་འདྲའི་གི་ད་མཚན་ཉིད་སྨྲ་བ་རླབས་ཆེན་པོ་ཅིག་རེད་དེ། ཁོང་གིས་ཨ་ནི་ཅིག་རྩོམ་ཡག་པོ་བྲིས་ཤེས་ཀྱི་མེད་པ། སྙན་ངག་ཡག་པོ་འཁྱོངས་ཀྱི་མེད་པ་དེ་རྦད་དེ་བཤེས་སྤྲིང་གི་མགོ་བོ་ཐོག་ལ་ཕལ་ཆེར་དེ་ཁེངས་སྐྱུང་གི་རྣམ་པ་ཅིག་ཏན་ཏན་ཡོད་བསམ་སོང་། ངས་དེ་འདྲ་ཅིག་ཡོད་བསམ་སོང་། ཡོད་རེད་རིན་པོ་ཆེ། ཕལ་ཆེར་ཡོད་བསམ་སོང་། ད་དེ་གཅིག་བྱས་ན་ང་ནོར་ཡོད་འགྲོ། གཅིག་ཡང་གཞན་དག་ཅིག་ལ་ནོར་ཡོད་འགྲོ། གཅིག་བྱས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཡང་ཅིག་སྤྱོད་འཇུག་ཆེན་མོ་གསུངས་ཡོང་དུས་ཙམ་པ་ལ། ཡང་ཅིག་ཁོང་གིས་ཅིག་རྩོམ་རིག་གི་རྦད་དེ་སྡེབ་སྦྱོར་ཡག་པོ་དེ་འདྲ་ང་ལ་མེད་ཟེར། དེ་འདྲ་གི་ཡང་ཅིག་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས། ཡང་ཁེངས་སྐྱུང་གི་ཡང་དེ་འདྲ་གི་ད་ཡང་རྣམ་པ་ཅིག་བསྟན་བཞག་འདུག་ཨ་ནི་ད་སློབ་དཔོན་དཔའ་བོ་ཟེར་གང་འདྲ་འདྲ། ད་འདི་ཚོ་གི་རྦད་དེ་ཅིག་རྒྱ་གར་གི་མཁས་པ་དེ་ཚོ་གི་རྦད་དེ་ཅིག་ཧང་སང་བ། སྙན་ངག་ཟེར་བ་དང་། ད་རྩོམ་རིག་གི་སྙིང་བཅུད་དེ་སྙན་ངག་ཡིན་ཟེར་གི། ད་འདི་ཚོ་ལ་ཅིག་སྙན་ངག་མེད་པའི་གི། སྙན་ངག་བཤད་མ་ཤེས་མི་མི་དེ་གི་ཁ་དེ་ས་གི་བུ་ག་ནང་བཞིན་གི། ད་དེ་འདྲ་གི་བེད་སྤྱོད་མེད་རྒྱུ་གི་ཁ་ཡིན་ཟེར་ནས་དེ་འདྲ་གསུངས་བཞག་པ་དང་། ཨ་ནི་ཅིག་སྙན་ངག་ཅིག་ཡང་ཅིག་དེ་བཞིན་གཤེགས་པ་དུས་ཆེན་རྒྱལ་པོ་ཟེར་ནས་དེ་སྙན་ངག་མཁན་དུ་གྱུར་པའི་སྐབས་དེ་ལ་སངས་རྒྱས་ལ་བསྟོད་པ་ཚིགས་བཅད་ཅིག་བྲིས་ནས། ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རེད་ཟེར་ནས་གསུངས་འདྲ་བོ་དང་། གང་ལྟར་བྱས་ན་ཅིག་རྩོམ་རིག་ཟེར་ནས་དེ། སྙན་ངག་ཟེར་ནས་དེ་ཅིག་རྒྱ་གར་གྱི་མཁས་པ། ད་ང་ཚོ་རྒྱ་གར་གྱི་ད་སྤྱི་བཏང་གི་སྤྱི་ཚོགས་ཐོག་གི་ཅིག་རྩོམ་པ་པོ་མང་པོ་ལ་ང་ཚོ་རྒྱུས་མངའ་ཟེར་གི་ཡོད་མ་རེད། ཡོད་མ་རེད་དེ། ད་ང་ཚོ་སྔོན་མ་གི་ལོ་ཙཱ་བ་བཀའ་དྲིན་ཆེན་པོ་དེ་ཚོ་གི་ཚུར་བསྒྱུར་བཞག་པ་གི་ད་ཅིག་དེ་ཚོ་གི་ནང་ལ་ཅིག་བལྟས་ཡོང་དུས། ང་ཚོ་ཅིག་རྒྱུས་ཡོད་པའི་མཁས་པ་འདི་ཚོ་ཅིག་ལྟ་ཆོག་དུས་ཙམ་པ་ལ་ཅིག་རྩོམ་རིག་འདི་ཅིག་འཆད་རྩོད་རྩོམ་གསུམ་གི་ནང་གི་རྩོམ་པ་འདི་ལ་ཅིག་ཞེ་པོ་ཅིག་མཐོང་ཆེན་གནང་གི་ཡོད་པ་དེ་རྦད་དེ་ས་དང་ཟུར་འདི་གི་ཐོག་ནས་རྦད་དེ་ཅིག་མངོན་ཡོང་གི་འདུག་ཨ། ང་དབུ་མ་ལ་འཇུག་པ་དེ་བློ་འཛིན་དུས་ཙམ་པ་ལ། ཅིག་ཞེ་པོ་ཤེས་ཀྱི་ཡོད་མ་རེད་དེ། ཡི་གེ་སྐབས་དྲུག་པ་ཡིན་བསམ་སོང་། ཅིག་ལམ་རིམ་སྤར་མ་གི་ཤོག་བུ་སྣ་ཐུང་གི་46དེ་བ་ཅིག་ཡིན་བསམ་སོང་འདྲ། ཅིག་ནི། ཀུན་རྫོབ་དེ་ནི་ངག་ཅིག་ཕྱོགས་ཡོངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ས། དེ་ཚོ་ཅིག་ཀློག་ཡོང་དུས་ཙམ་པ་ལ་ཅིག་དེའི་སྐབས་དེ་ལ་ཅིག་ཞེ་པོ་ཅིག་ཤེས་ཀྱི་ད་མི་འདུག་སྟེ། ཡིན་ན་ཅིག་སེམས་ཀྱི་ནང་ལ་ཅིག་སྤྲོ་སྣང་གི་བཟོ་འདྲ་བོ་ཅིག་ཡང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 ་བྱེད་ནི་བཟོ་འདྲ་བོ་འདི་འདྲའི་གི་ཅིག་བསམ་བློ་དེ་འདྲ་ཅིག་ཡོང་ཐུབ་ཀྱི་འདུག་ཨ། དེ་བྱེད་དུས་ཙམ་པ་ལ་གང་ལྟར་བྱས་ན་དེ་རེད། ཨ་ནི་ཅིག་ད་བོད་ནང་གི་མཁས་པ་ཚོ་ལ་ཅིག་མཚོན་ཡོང་དུས་ཙམ་པ་ལ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཟེར་ན་དངོས་གནས་དྲང་གནས་ཀྱི་བོད་གངས་ཅན་གྱི་ད་ཅིག་ཆོས་སྲིད་རིག་གནས་ཀྱི་ཐོག་ནས་ད་དངོས་གནས་དྲང་གནས་ཀྱི་ཅིག་ཚད་བཞག་དགོས་ཡ་གི་དེ་འདྲ་གི་མཁས་པ་ཆེན་པོ་དེ་འདྲ་བསམ་གྱིས་མི་ཁྱབ་པ་གི་བོད་ལ་བཀའ་དྲིན་ཆེན་པོ་མཁས་པ་ཆེན་པོ་འདི་ཚོ་ན་རྦད་དེ་ཅིག་ཞེ་པོ་ཅིག་རྩོམ་རིག་ཟེར་ཡ་དེ་ལ་ཅིག་ཐུགས་སྣང་ཆེན་པོ་གནང་། ཅིག་སྔོན་མ་གི་ས་སྐྱ་གི་ད་ཅིག་ཤོང་སྟོན་རྡོ་རྗེ་རྒྱལ་མཚན། དཔང་ལོ་ཙཱ་བ་བློ་གྲོས་བརྟན་པ། ད་ཅིག་ས་སྐྱ་བསོད་ནམས་རྩེ་མོ་ལ་སོགས་པ་འདི་ཚོ་གི་ཅིག་ཞེ་པོ་ཅིག་འཆད་རྩོད་རྩོམ་གསུམ་གི་ནང་གི་རྩོམ་དེ་ལ་ཞེ་པོ་ཅིག་གལ་ཆེན་པོ་གནང་། ཨ་ནི་རྗེ་ཙོང་ཁ་པ་གི་རྦད་དེ་ཅིག་ས་སྟེང་འདི་འཇིག་རྟེན་གྱི་ཐོག་གི་རིན་པོ་ཆེ་རྣམ་པ་གསུམ་གི་ནང་ལ་ད་ཁོ་ཅིག་རྩོམ་པ་ལེགས་བཤད་ཀྱི་དགའ་སྟོན་འདི་ད་རྦད་ཅིག་ས་སྟེང་འདི་གི་རིན་པོ་ཆེ་རྣམ་པ་གསུམ་གི་ནང་ལ་བཞག་ནས། ད་ས་སྟེང་གི་རིན་པོ་ཆེ་རྣམ་པ་གསུམ་ཟེར་དུས་ཙམ་པ་ལ་དེ་ཆུང་ཆུང་ཅིག་དང་ལས་སླ་པོ་ཅིག་མ་རེད་བ། འོ་འདི་ལ་བཞག་ནས་ད་དེ་འདྲ་གནང་ནས་ཅིག་ཞེ་པོ་ཅིག་གལ་ཆེན་པོ་ཅིག་ལ་རྩིས་གནང་བཞག་པ་དེ་ང་ཚོས་མཐོང་གི་འདུག་མཐོང་བ་ཙམ་ཞིག་མ་རེད། དཔེར་ཆ་བཞག་པ་ཡིན་ན། ང་ལ་རྒྱུས་ཞེ་པོ་ཡོད་མཁན་ཅིག་ཆ་བཞག་པ་ཡིན་ན། ཧོར་གཙང་དགེ་བཤེས་མཁར་རྨོ་རྒྱལ་ཟེར་མཁན་ཅིག་མ་པུ་ཧྥང་གི་ཟི་ལིང་གི་ཁ་ཆེ་མ་པུ་ཧྥང་གི་ད་མདོ་ཁམས་ཀྱི་ལུང་པ་དེ་ཚོ་ལ་ད་བཙན་འཛུལ་བྱས་ནས་མནར་གཅོད་བཏང་བའི་སྐབས་དུ་སྡེ་བ་གི་བླ་བྲང་བཀྲ་ཤིས་འཁྱིལ་གྱི་ཚོགས་ཆེན་ཞལ་ངོ་གནང་མཁན་ཅིག་སྤྱི་ལོ་1910་གྲངས་ཀྱི་ནང་20་གི་ནང་དུ་བ་ལ་ཚོགས་ཆེན་དགེ་བསྐོས་གནང་ཞལ་ངོ་གནང་དེ་འདྲ་ཅིག་བྱེད་མཁན་གྱི་མི་ཞིག་རེད། བླ་བྲང་བཀྲ་ཤིས་འཁྱིལ་གྱི་མཁས་པ་ཕུལ་དུ་བྱུང་བ། ད་དེ་གཞུང་པོ་ཏི་ལྔ་ལ་དཔེ་དེ་ཚད་བཞག་དགོས་ཡ་གི་ས་ག་རི་མོ་བྲིས་ཟེར་ནས་སོང་། ཧོར་གཙང་མཁར་རྨོ་རྒྱལ་ཟེར་ནས་སོང་འདྲ། དེ་འདྲ་གི་དགེ་བཤེས་ཆེ་ཁག་ཧང་སང་བ་བརྩི་དགོས་ཡ་དེ་འདྲ་རེད། ཡིན་ན་ཁོང་ཚོ་གི་འཆད་རྩོད་རྩོམ་གསུམ་གི་ནང་གི་རྩོམ་གི་དེ་མཛད་པ་དེ་གནང་མི་འདུག་ཨ། དེ་གནང་མེད་དུས་ཙམ་པ་ལ་ཁོང་གི་མི་ཐོག་ཁོང་བཤད་ཚར་བའི་མི་ཐོག་དེ་ཁོང་གི་དགེ་ཕྲུག་དེ་ཚོ་གིས་ད་ངའི་དགེ་རྒན་དེ་ད་ཅིག་མཚན་ཉིད་ཀྱི་རིག་པའི་གཞུང་ལུགས་དེ་ལ་ད་ཧ་ལས་པ་ཅིག་ཡིན་བསམ་ཡག་གི་དེ་འདྲ་ཅིག་རེད་མ་གཏོགས་ཅིག་ལ་ངག་རྒྱུན་ཐང་ནས་མཐོང་བའི་དང་དེ་འདྲ་ཅིག་བཤད་ཡ་ཅིག་མ་གཏོགས་པ་ཅིག་ལ་དེ་ནི་མི་ཐོག་གཅིག་གཉིས་ཅིག་རྗེས་འགྲོ་དུས་ཙམ་པ་ལ་ཁོ་རང་གི་སྐུ་ཡོན་དེ་འཇིག་རྟེན་ལ་གནས་ཐུབ་ཀྱི་མི་འདུག་ཨ། ཁོ་རང་གི་ཅིག་ཤེས་ཡོན་གཏིང་ཟབ་པོ་ག་ཚད་ཡོད་ན་དེ་འཇིག་རྟེན་གྱིས་མཐོང་ཐུབ་ཀྱི་མི་འདུག་ཨ། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་ཨ་ལས་ད་འཆད་རྩོད་རྩོམ་གསུམ་ཟེར་རྒྱུ་དེ་ཅིག་དོན་སྙིང་མེད་པ། ང་ཚོ་གི་ཅིག་མང་ཚོགས་ཀྱི་ག་རེ་ཟེར་དགོས་རེད། རྒྱལ་ཁབ་སྐྱོང་བཞིན་པའི་གི་འདི་ལམ་ལུགས་ཀྱི་ནང་ལོགས་ལ་མང་ཚོགས་ཀྱི་ཀ་བ་གསུམ་ཟེར་ཡ་དེ་དབང་ཆ་ཆ་བགོས་བྱས་ནས་ཅིག་checks and balances ཟེར་རྒྱུ་དེ་གི་དབང་ཆ་དེ་33%་33%་འདྲ་བོ་བྱས་ནས། ཁྲིམས་ཀྱི་ཀ་བ་དང་གཞུང་འཛིན་གྱི་ཀ་བ་དང་། ཁྲིམས་འཛུགས་ཀ་བ་དང་འདི་ཚོ་གསུམ་ཆ་གི་འདི་འདྲ་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས་འཆད་རྩོད་རྩོམ་གསུམ་ཟེར་དེ་སྐད་ཅིག་ལྟོ་ཉག་པ་བྱས་ནས་འདི་འདྲ་ཅིག་ལ་བཞག་དགོས་ཀྱི་ཡོད་པ་དེ་ལ་གནད་འགག་འདི་ལ་ཐུག་འདུག་ཨ་བསམ་ཡག་གི་ང་ཚོ་གི་དེ་རྒྱུ་མཚན་དེ་ཧ་གོ་ཐུབ་ཀྱི་འདུག་ཨ། ད་མཁས་དབང་དགེ་འདུན་ཆོས་འཕེལ་ཟེར་ནས་ད་ལྟ་བར་དུ་དཔེ་དེ་ཅིག་འགྲིག་ཅག་ཅག་ཅག་བྱེད་ཀྱི་ཡོད་པ་དེ། གལ་སྲིད་དགེ་འདུན་ཆོས་འཕེལ་གྱི་ད་ཅིག་གཏམ་རྒྱུད་གསེར་གྱི་ཐང་མ་འུ་ཚོ་འདྲ་བོ། ཡ། དེབ་ཐེར་དཀར་པོ་འུ་ཚོ་འདྲ་བོ། འདི་ཚོ་ལ་སོགས་པ་ཁོང་གི་ངོ་མཚར་བའི་བསྟན་བཅོས་དེ་ཚོ་མེད་པ་ཡིན་ན། ད་སྐུ་དྲག་དམ་པ་ཚོ་ཅིག་རྒྱུས་ཡོད་མཁན་དེ་ཚོ་གིས་ཨ་ད་དགེ་འདུན་ཆོས་འཕེལ་གྱི་ངོ་མ་ཅིག་ལ་ཅིག་སྐད་ཆ་ཁྱད་མཚར་བོ་འདི་འདྲ་ཅིག་གསུངས་པ་རེད་ཟེར་མཁན་ཚོ་དེ་མ་གཏོགས་ཁོ་ད་ལྟ་ང་ཚོ་གི་ཡིད་འཕྲོག་དགོས་ཡག་གི་དེ་ཡོད་མ་རེད་བ། དེ་བྱེད་དུས་འདི་འདྲའི་གི་ད་འཆད་རྩོད་རྩོམ་གསུམ་གྱི་ནང་གི་རྩོམ་ཟེར་ཡ་དེ་ལ་ནུས་པ་དམིགས་བསལ་བ་ཅིག་འདུག་ལ། དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་རེད་ཤག་ད་ནམ་རྒྱུན་གྱི་ང་ཚོ་གི་ཅིག་གྲྭ་བ་རྒན་པ་གི་ནང་ལོགས་ལ་རིགས་གཅིག་གི་ད་སོ་སོ་གི་སྦྱངས་མ་མྱོང་མཁན་དེ་འདྲ་རེད། ད་ཁོ་ཚོ་གི་ད་ངོ་མ་གི་མཁས་པ་དང་དཔེ་དེ་ད་ཅིག་འཕགས་ཡུལ་གྱི་རྒྱན་དྲུག་མཆོག་གཉིས་ལ་སོགས་པ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་མངོན་གཉིས་ཀྱིས་བསྡུས་པའི་ད་བཀའ་སྡེ་སྣོད་གསུམ་དང་། ཨ་ནི་ཅིག་དེའི་དགོངས་འགྲེལ་གྱི་བསྟན་བཅོས་བཀྲག་ཙིག་ཙིག་བྱས་བཞག་པ། ད་འདིའི་གི་ནང་དོན་གོ་སོང་ན་ད་ག་རེ་རྩོམ་དགོས་ཀྱི་རེད་ཟེར་ནས་དེ་གསུང་གི་ཡོད་པ་དེ་ཏག་ཏག་བསྡད་གི་དུས་ཚོད་འགྱུར་འགྲོ་གི་ཡོད་རེད། བརྗོད་གཞི་འདྲ་མ་འདྲ་ཐོན་ཡོང་གི་རེད། སྤྱི་ཚོགས་ཀྱི་དགོས་མཁོ་མ་འདྲ་བ་ཐོན་ཡོང་གི་རེད། དེ་བྱེད་དུས་ཙམ་པ་ལ་སྔོན་མ་གི་བརྩིགས་བཞག་རྒྱུ་འདི་འདི་གི་རང་གི་འཐུས་གི་རེད། འདི་གི་མ་འོངས་པ་ན་དཔེ་དེ་ལོ་ངོ་སྟོང་ཕྲག་སྟོང་ཕྲག་འདི་གཅིག་རང་གི་འཐུས་གི་རེད་ཟེར་ན་དེ་སྐད་ཆ་དྲང་པོ་མ་རེད། སྤྱི་ཚོགས་ཀྱི་དགོས་མཁོ་ཚང་མ་དེ་གི་སྐོང་ཐུབ་ཀྱི་རེད་ཟེར་ན་དེ་བདེན་པ་མ་རེད། དེ་བྱེད་དུས་ཙམ་པ་ལ་གང་ལྟར་བྱས་ན་ཁོང་ཚོ་གི་གནས་ཚུལ་ཕྱོགས་རིས་པ་དེ་འདྲ་ཅིག་འཁྱེར་ཡོང་ནས་ཨ་ནི་ཅིག་འཆད་རྩོད་རྩོམ་གསུམ་གྱི་ནང་གི་ད་ཅིག་གཅིག་དང་ཡང་ན་གཉིས་མ་གཏོགས་པ་མ་གཏོགས་གཞན་དག་ཅིག་མ་གོ་ཡག་གི་དེ་འདྲའི་གི་ད་ཅིག་བསླབ་བྱ་རྒྱག་གི་ཡོད་པ་དང་དེ་འདྲའི་གི་ལམ་སྟོན་བྱེད་ཀྱི་ཡོད་པ་དེ་ཏག་ཏག་བསྡད་གི་མི་འདུག་ཟེར་ཏེ། དེ་མེད་པའི་རྒྱུ་མཚན་ཅིག་དེ་ངེས་མྱོང་གི་ཐོག་ནས་ང་རང་གིས་ངའི་གོང་དུ་ལྷན་རྒྱས་རྣམ་པ་ལ་ངས་ཞུས་པ་ནང་བཞིན། གལ་སྲིད་ངས་ཅིག་མི་ཚེ་འདིའི་ཐོག་ནས་མི་ལུས་འདིའི་ཐོག་ནས་ཅིག་རྩོམ་འབྲི་ཡག་གི་ལམ་ཁ་འདིའི་ནང་ལ་ང་གལ་སྲིད་ཞུགས་ཐུབ་མེད་པ་ཡིན་ན། ངས་རང་གི་རང་གི་ཅིག་ནུས་པ་དང་རང་གི་རང་གི་ཅིག་སོ་སོ་ལ་ཡིད་ཆེས་སླེབས་ཡ། སོ་སོ་ལ་ཅིག་གདེང་ཚོད་སླེབས་ཡ། སོ་སོ་ལ་སྤོབས་པ་སླེབས་ཡ། སོ་སོ་གི་སོ་སོ་གི་ཅིག་མི་གཞན་པ་ནང་བཞིན་གྱི་ཅིག་བྱེད་ཐུབ་མཁན་མི་ཅིག་ཡིན་པ་ར་འཕྲོད་ཡ་ལ་སོགས་པ་གི་ཅིག་ག་རེ་ཟེར་དགོས་རེད། དེའི་གྲུབ་འབྲས་དེ་ཕལ་ཆེར་ཡོང་ཐུབ་ཀྱི་མ་རེད་བསམ། དེ་བྱེད་དུས་ཙམ་པ་ལ་ངས་དེ་ག་རེ་ཟེར་གྱི་ཡོད་ཟེར་ན། ངས་བྲིས་བཞག་པ་གི་རྩོམ་ཡིག་དེ་ཅིག་ཁྱད་དུ་འཕགས་པ་ཡིན་ཧང་སང་བ་ཡིན་ཟེར་ངས་དེ་འདྲ་ཁ་ཁུ་ཅིག་ཞུ་གི་མེད། ངའི་རྩོམ་ཡིག་ནང་ལ་ཅིག་རྩོམ་ཡིག་དེ་ས་དེ་འཇོག་གི་ཡག་པོ་དེ་འདྲ་ཡོད་ཀྱི་རེད། དེ་ས་དེ་འཇོག་གི་གནས་ཚད་མ་ལོངས་པ་དེ་འདྲ་ཡོད་ཀྱི་རེད། དེ་མི་གཅིག་གི་རྩོམ་ཡིག་བྲིས་བཞག་རྒྱུ་ཚང་མ་ཡག་པོ་རེད་ཟེར་ན་ཁག་པོ་རེད། ཚང་མ་སྡུག་ཅག་རེད་ཟེར་ན་དེ་ཁག་པོ་རེད། དེ་ཅིག་ཡོད་ཀྱི་རེད། དེ་གང་ལྟར་བྱས་ན་གཙོ་བོ་དེ། རྩོམ་པ་པོ་གཅིག་གིས་རྩོམ་ཡིག་བྲིས་མ་རྩོམ་ཡིག་དེ་གནས་ཚད་དེ་དེ་གཅིག་རང་མ་རེད། མི་དེ་གི་ད་ཁོ་གང་ཟེར་ན་ད་ཅིག་རིགས་ཀྱི་བག་ཆགས་ཟེར་ནས་ཟེར་ན་མི་འདུག་གང་ལྟར་བྱས་ན་སོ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 ་གི་སྙིང་སྟོབས་དེ་ཕྱི་ལོགས་གི་ ཡོང་ཡ་ཙམ་མ་ཡིན་པ་ཅིག་སོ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 ་གི་ནང་ལོགས་ནས་ཨ་ནི་སོ་སོ་གི་ད་གང་ཟེར་ན་ནུས་པ་དེ་ཆེ་ལ་སྨིན་བྱས་ནས་ད་ཅིག་རང་རྐྱ་འཕེར་བའི་ཐོག་ནས་རང་རྐྱ་འཕེར་བའི་ཐོག་ནས་ཨ་ནི་ཅིག་ད་སོ་སོ་གི་མི་གཅིག་གི་མི་ཚེ་འདི་དང་མི་ལུས་འདི་དང་འདི་གོ་སྐབས་འདི་ད་ཅིག་གང་ལ་གང་འཚམ་གཏད་ས་དེ་འཇོག་པའི་ཨ་ནི་ཅིག་ཕན་ཐོགས་ཡོད་པ་གི་ཁ་ཕྱོགས་ཅིག་ལ་འགྲོ་ཐུབ་པ་གི་ནུས་པ་འདི་ད་རྩོམ་རིག་འདིའི་ཐོག་ནས་གལ་ཆེན་པོ་ཅིག་གནས་བབ་གལ་ཆེན་པོ་ཅིག་ཐོག་ནས་ཡོང་གི་འདུག་བསམ་ཚུལ་འདྲ་བོ་ད་ངས་དེ་འདྲའི་གི་ཚོར་སྣང་ཡོང་གི་འདུག་དེ་བྱེད་དུས་ད་སྐལ་བཟང་རིན་པོ་ཆེ་གིས་གསུངས་མ་ཐག་ཏུ་ངས་དེ་འགྲིག་གི་རེད་ཟེར་ནས་ཞུ་དགོས་ཡ་གི་རྒྱུ་མཚན་དེ། ད་གང་ལྟར་བྱས་ན་ད་དེ་འདྲའི་གི་ཐོག་ནས་ངས་ངོས་ལེན་ཞུས་ཟིན་ན་མི་འདུག་དང་ལེན་ཞུས་ཟིན་ན་མི་འདུག་དེ་འདྲ་བྱས་པ་རེད། ད་གང་ལྟར་བྱས་ན་ངས་དེ་ཡར་མཆོང་མར་མཆོང་སོགས་འདྲ་བོ་ད་གང་ལ་གང་འཚམ་ཏན་ཏན་བྱུང་སོང་སྟེ། ད་དེ་བྱུང་ཡོད་མེད་ལ་མ་ལྟོས་པ་བྱས་ནས་གང་ལྟར་བྱས་ན། འདི་གི་བརྒྱུད་རིམ་འདི་ཅིག་བཤད་བཞག་པ་ཡིན་ན་ཡང་ཅིག་ད་ལྟ་ཅིག་དེ་འདྲ་མང་པོ་ཡོང་གི་འདུག་ང་ཅིག་སྙན་ངག་ཐེབས་ཆག་ཅིག་བྲིས་མཁན་གྱི་མི་ཅིག་ཡིན་ཙང་། བོད་ནང་གི་ཅིག་སློབ་གྲྭ་ཆེན་མོ་སློབ་ཕྲུག་ཟེར་མཁན་སོགས་འདྲ་བོ་དང་། དེ་འདྲ་སྙན་ངག་བྲིས་མཁན་དང་གྲྭ་བ་སོགས་འདྲ་བོ་དེ་འདྲ་མང་པོ་གིས་ཅིག་ད་རྩོམ་པ་པོ་ཅིག་བྱས་ན་ག་འདྲ་ཅིག་བྱེད་དགོས་རེད། སྙན་ངག་པ་ཅིག་བྱས་ན་ལམ་ཁ་ག་འདྲ་ཅིག་གདམ་དགོས་རེད། ལོ་རྒྱུས་ལ་ལྟ་ན་དེབ་ག་འདྲ་ཅིག་ལ་ལྟ་དགོས་རེད་ཟེར་མཁན་སོགས་འདྲ་དེ་འདྲ་གི་སྐད་ཆ་དྲིས་མཁན་ཡང་ནས་ཡང་ནས་ཡོང་གི་འདུག་དེ་བྱེད་དུས་ཡང་དེ་དེ་རིང་གི་ང་ཚོ་གི་ཅིག་སྡིངས་ཆ་འདི་དང་གོ་སྐབས་འདི་བསྟུན་བྱས་ནས་སོ་སོ་གི་ད་ཨ་མདོ་གི་གཏམ་དཔེ་ཟིག་མ་སོང་ན་ཁ་ཁོག་པ་ཕྱི་ནང་དང་ལོ་རྒྱུས་མ་ཐོན་ཁུངས་མེད་པའི་ཐོག་ནས་དྲང་པོ་དྲང་བཞག་དངོས་ཡོད་གནས་ཚུལ་དེ་དེ་མ་བཤད་བཞག་རྒྱུ་དེ་ཡང་ཅིག་འདི་ལ་བརྟེན་བྱས་ནས་ཡང་མི་མང་པོ་དགོས་མ་རེད། མི་10་ཐམ་པ་ལ་བློ་སྒོ་གང་ལ་གང་འཚམ་འབྱེད་ཐུབ་པ་ཡིན་ན་དེ་གྲུབ་འབྲས་ལ་དྲང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དེ་བསམ་གྱི་འདུག་འོ་ད་དེ་བ་ནས་ད་མཚམས་འཇོག་གི་ཡིན། ཨ་ནི་ལྷན་རྒྱས་རྣམ་པ། ད་ཐུགས་སུན་ཏན་ཏན་གནང་ཡོད་མདོག་ཁ་པོ་རེད་དེ། ད་ཡིན་ན་གང་ལྟར་བྱས་ན་ད་བཟོད་གསོལ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ།